བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་ག་དེ་ཡིན་སི་ལ་ངན་དུ་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ང་ཚོ་ཕྱི་ཟླ་ལྔ་པ་གི་ཏ་རིག་13་ནས་20་བར་ལ་ཨ་ནི་ཁྱེད་རང་གིས་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ཁྱེད་རང་གིས་འགྱུར་བ་གཏང་དགོས་ཡ་འདི་ག་རེ་ག་རེ་འདུག་འོ་འདི་གི་ཚང་མ་ཌི་ཊེལ་སྒང་ལ་རི་ཌིང་བྱེད་ཀྱི་ཡིན་ལ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ད་this time ཡ་ཁ་ཤས་ཡིན་ལ་ན། ཀཱཌ་སོ་སོ་སོ་ཨིན་ཊུ་ཤན་གྱི་ངོས་ནས་བདམས་ཡ་ཀཱཌ་ར། འོ་དེ་འདྲ་བྱས་ནས་རུ་ཁག་བཞི་བཟོས་ཡོད། གུ་རུབ་བཞི་ཡོད་ར། ཨ་ནི་འདི་ནང་ནས་ཁྱེད་རང་ཚོ་ད་ཀཱཌ་གྱི་ངོས་ནས་ཨིན་ཊུ་ཤན་ཡག་པོ་འདུག་བསམ་ན་ཀཱཌ་གྱི་ངོས་ནས་བདམས་ན་འགྲིག་གི་འདུག་ར། ཡང་ཁྱེད་རང་ཚོ་ཨིན་ཊུ་ཤན་ད་ལྟ་ཏག་ཏག་འགྲིག་གི་མི་འདུག་བསམ་པ་ཡིན་ན་གལ་ཡོད་མ་རེད། ཡང་ལོ་རྟགས་སོ་སོ་སོ་ལོ་རྟགས་རུ་ཁག་བཞི་ནང་ལ་ལོ་རྟགས་ཏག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 ་བཞག་ཡོད། ཨ་ནི་སོ་སོ་སོ་འོ་དེ་ལོ་རྟགས་ཀྱི་ངོས་ནས་ད་བཞག་ནས་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཀཱཌ་གི་ངོས་ནས་ཡིན་པ་ཡིན་ན་ངས་ཀཱཌ་འདི་ནང་དེ་སི་ཀི་རིན་ནང་ལ་སྟོན་བཞག་ཡོད་ར། ཨ་ནི་ཁྱེད་རང་གི་ཆེད་དུ་གུ་རུབ་1་ར། ཁྱེད་རང་གུ་རུབ་1་དེ་ལ་ཨེ་ཊེ་རེག་ཆགས་ཀྱི་ཡོད་ན་འདི་ད་ཝོལ་གྱི་ཀཱཌ་ཆགས་ཀྱི་འདུག་ར། ཨ་ནི་ད་གུ་རུབ་2་དེ་ད་ལ་ཝར་སི་གི་ཀཱཌ་ཆགས་ཀྱི་འདུག་ར། ཨ་ནི་གུ་རུབ་3་དེ་ཇས་ཊིས་ཆགས་ཀྱི་འདུག་ར། ཨ་ནི་གུ་རུབ་4་དེ་Two of Cups ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་སོ་སོ་སོ་ག་ཆོས་ལ་འདོད་པ་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་འདི་ད་གི་ད་གི་བྱེད་ད་ར། ཨ་ནི་ད་དུང་ཅིག་ག་རེ་ཁྱེད་རང་ཚོ་ལ་ད་ང་རང་གི་ཊེ་རོ་ཕེ་མི་ལི་ར། ད་ང་རང་ཚོ་ཊེ་རོ་ཕེ་མི་ལི་ལ་ག་རེ་ཅིག་ཤེར་བྱེད་ཀྱི་འདུག་ཟེར་ལབ་ན། འདི་ཝིག་འདི་འདི་བདུན་ཕྲག་གི་ཝིག་ཨེན་ཌི་འདི་ཆགས་ཀྱི་འདུག་ར། ཉ་ཆི་སྐྱེས་སྐར་ཉིན་མོ་འཁེལ་གྱི་འདུག་ཨ་ནི་བར་ཐ་ཌེ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་གི་བར་ཐ་ཌེ་རེད་ལ་ཚང་མ་ལ་ཅིག་ཤེར་བྱེད་ཀྱི་འདུག་ཟེར་ར། ཆེ་ནལ་འདི་འགོ་བཙུགས་པ་ནས་བཟུང་ཨ་ནི་ང་ལ་དཔེ་ཁྱེད་རང་ཚོ་གི་དཔེ་སཔོར་ཊི་ཤུགས་ཆེན་པོ་བྱས་སོང་། ཨ་ནི་ང་འོ་འདི་དཔེ་དགའ་བོ་བྱུང་བྱས་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ངེས་འགྲོ་གི་འདུག་ར། ཨ་ནི་ང་རང་ལ་བྱུང་རྒྱུ་འདི་ཤེར་བྱེད་ངེས་འགྲོ་ས་ར། ང་གི་ད་ཊེ་རོ་ཇར་ནི་འདི་འགོ་བཙུགས་པ་ནས་བཟུང་ཨ་ནི་ང་ལ་དཔེ་སཔོར་ཊི་ཡག་པོ་ར། ཁྱེད་རང་ཚོ་གིས་དཔེ་དགའ་བོ་བྱས་དཔེ་སཔོར་ཊི་ཡག་པོ་བྱེད་ཡོང་དུས་ང་གི་དམིགས་བསལ་ང་རང་གི་ད་ནང་མི་དང་ང་རང་གི་པཱར་ཊི་ནར་མ་གཞན་པ་ངས་དམིགས་བསལ་གྱི་གྲོགས་པོ་གྲོགས་མོ་དང་ངོ་ཤེས་པ་དེ་གས་ལ་ཤེ་རིང་བྱེད་མེད་འདི་སྐོར་ལ་ད་ངས་འདི་ཟེར་གྱི་ཡོད། ད་ནམ་རྒྱུན་ཡང་ང་རང་བི་ལོག་འགྲོ་སྲིད་ན་ཡིན་ན་ཡང་ཅིག་བི་ལོག་ལྟ་དང་ལའིཀ་སྤྲད་དང་ཀོ་མེན་ཊི་སྤྲད་དང་ཤེར་བྱེད་དང་འགྲོ་ཡ་ནང་བྱེད་ཀྱི། ངས་ད་ཊེ་རོ་འདི་ལ་དཔེ་སཔོར་ཊི་རྒྱབ་སྐྱོར་ཡག་པོ་རག་ཡོང་དུས་ད་ག་རང་མུ་མཐུད་ནས་འགྲོ་ཤག་ར། ཕར་ཚུར་ཤེར་ཤེར་བྱེད་མེད་ར། ད་འདི་ཡིན་དུས་ངེད་ཀྱི་ད་གྲོགས་མོ་འགྲོ་ངོ་ཤེས་པ་འགྲོ། ད་ཁ་ཤས་ཧ་གོ་མཁན་དེ་འདྲ་ཡིན་ད། ཁྱེད་རང་གི་དེང་སང་ཊེ་རོ་རི་ཌིང་བྱེད་ད་དཔེ་ཡག་པོ་འདུག་ལབ་ནས་ང་ལ་དཔེ་རྒྱབ་སྐྱོར་བྱེད་དགའ་བོ་བྱེད་ཀྱི་འདུག་ར། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལབ་མཁན་མང་པོ་བྱུང་སོང་ནས་ཐུགས་རྗེ་ཆེ་ར། ཡང་ང་ལ་མང་པོ་ཅིག་ཡང་ཁྱོད་དེང་སང་ཅིག་བྱེད་ད་ངས་མཐོང་ག་རེ་བྱེད་ཡོང་འདི། ད་འོ་དེ་གས་ག་རེ་ལབ་ན་ཁོ་ཚོ་ཊེ་རོ་སྐོར་ལ་ཧ་མ་གོ་མཁན་དེ་འདྲ་ཡང་མང་པོ་འདུག་ར། ངས་འོ་འདི་ཞུ་ངེས་འགྲོ་སོང་། ཨ་ནི་ཁྱོད་འདི་བྱེད་ད། ཨ་ནི་ཁྱོད་ཅིག་ཡུ་ཊུབ་ཆེ་ནལ་མཐོང་སོང་འགྲོ་ནི་ཡང་ན་ཁྱོད་ཅིག་འདི་མི་གཞན་པ་འདྲ་གི་ཤེར་བྱེད་ཤག་སི་ཊོ་རི་འདྲ་ལ་ཤེར་བྱེད་ཤག་འོ་འདི་འདྲ་མཐོང་སོང་ལབ་མཁན་འདྲ། འོ་འདི་འདྲ་ཁྱེད་རང་ཚོས་དཔེ་ཤེར་ཡག་པོ་བྱེད་གནང་འདུག་ཐུགས་རྗེ་ཆེ། ཨ་ནི་འོ་འདི་འདྲ་ལབ་མཁན་བྱུང་སོང་ར། ཨ་ནི་ནམ་རྒྱུན་ང་ལ་འདི་སྐད་ཆ་དྲི་མཁན་མང་པོ་འདུག་བྱུང་དེ་ར། ཨ་ནི་ངས་སྟབས་བདེ་ཤོས་འདུག་ཅིག་ཊེ་རོ་སྐོར་ལ་ག་འདྲ་འགྲེལ་བཤད་རྒྱག་ཤེས་ཡོད་ལབ་ན། ཁྱོད་དེ་བྱས་དེ་ག་རེ་ལབ་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་སོང་ད། ག་རེ་ལབ་ཀྱི་འདུག་ར། ཨ་ནི་སྟབས་བདེ་ཤོས་འདུག་ག་རེ་མཐོང་གི་འདུག་ལབ། ངས་ག་ཅིག་དེ་མོ་རེད་མོ་རེད་ལབ་ཡ། ངས་མོ་རྒྱག་གི་ཡོད་རེད། ད་ང་མོ་པ་ཆགས་རེད་ལབ་ཡ། ཨ་ནི་ད་ཡིན་ནའི་ངས་ད་དེ་རིང་བརྙན་ཐུང་གི་ངོས་ནས་ག་རེ་ཞུ་ངེས་འགྲོ་སོང་ལབ་ན་ར། ཊེ་རོ་འདི་མོ་རང་ཨེག་ཛེག་ཆགས་ཀྱི་མི་འདུག་ལབ་ནས་ཞུ་ངེས་འགྲོ་སོང་ར། ད་དེ་ཁྱེད་རང་ཚོ་མང་ཆེ་ཅིག་གིས་ཧ་གོ་གི་ཡོད་ཀྱི་རེད། ཧ་གོ་གི་ཡོད་ཤག་རེད། ཡིན་ནའི་ད་གལ་སྲིད་ཡང་ང་ལ་ཧ་མ་གོ་ནས་འདྲ་ཡང་ད་དེ་ངས་མང་པོ་འདུག་ར། ཁྱོད་ཀྱིས་ཅི་དེ་ག་རེ་ག་རེ་ལབ་མཁན་མང་པོ་འདུག་ཨ་ནི་ང་ག་རེ་ཞུ་ངེས་འགྲོ་སོང་ལབ་ན་ར། ཊེ་རོ་དེ་གི་མེན་ག་རེ་ལས་ཀ་བྱེད་ཀྱི་འདུག་ལབ་ན་གའི་ཌི་ར་ལམ་སྟོན་དཔེ་ཤུགས་ཆེན་པོ་བྱེད་ཐུབ་ཀྱི་འདུག་ལབ་ནས་འོ་འདི་རང་གཙང་མ་གཙང་རྐྱང་གའི་ཌེན་སི་ཆགས་ཀྱི་འདུག་ར། ཊེ་རོ་དེ་ག་དུས་ཡིན་ནའི། ད་མོ་ཡིན་པ་ཡིན་ན་པི་རེ་ཌིག་ཤན་བྱེད་ར། ཁྱེད་རང་ལ་འདི་ཡོང་གི་རེད། འདི་ཡོང་གི་མ་རེད། འདི་འགྲིག་གི་འདུག་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་བྱ་བ་ལམ་འགྲོ་འདུག་བྱ་བ་ལམ་འགྲོ་མི་འདུག་ལབ་ཡ་ཅིག་མོ་གི་ཆགས་ཀྱི་འདུག་ར། ཨ་ནི་ཊེ་རོ་གི་འདི་ག་རེ་ལབ་ན་ཁྱེད་རང་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་འདྲ་བོ་ཅིག་འདུག་འདི་གི་ངོས་ནས་ཁྱེད་རང་ལ་རྗེས་མ་དེ་འདྲ་ཅིག་འབྱུང་སྲིད་ཀྱི་འདུག་ལབ་ཨེ་ནར་ཇི་རང་རི་ཌིང་བྱས་ར། འོ་འདི་གི་ཅན་རྗེས་མ་ཁྱེད་རང་ལ་དེ་འདྲ་འབྱུང་སྲིད་ཀྱི་འདུག་འདིའི་སྐབས་སུ་ཁྱེད་རང་དེ་འདྲ་བྱས་ན་ཨ་ནི་འདི་སྡུག་ག་འདྲ་བྱུང་འགྲོ་བྱེད་ཀྱི་ཡོད་ན་འདི་ཡོང་གི་མ་རེད་ཟེར་ར། ཁྱེད་རང་གི་བསམ་བློ་འཁྱེར་སྟངས་འགྱུར་བ་གཏང་དགོས་འདུག་ཁྱེད་རང་གི་བྱེད་སྟངས་འགྱུར་བ་གཏང་དགོས་འདུག་ཁྱེད་རང་ལམ་ཁ་གཞན་པ་ཞིག་གདམ་དགོས་འདུག་འོ་དེ་འདྲའི་ལམ་སྟོན་རང་ཤུགས་ཆེན་པོ་སྟོན་གྱི་འདུག་ར། ཊེ་རོ་གི་འདི་ཡིན་དུས་གའི་ཌེན་སི་རང་རེད་འདུག་ལབ་ནས་འོ་འདི་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོ་ཨེ་འདྲ་བྱུང་གི་འདུག་ཡ་མི་ཚེ་ནང་ད་ང་འདི་བྱེད་དགོས་ན་འདི་བྱེད་དགོས་ན་ག་བྱེད་དགོས་ན་མགོ་མ་ཚོས་ར། ཀོན་ཕིའུ་ཤན་དེ་འདྲ་སླེབས་དུས་ཊེ་རོ་གི་ཀཱཌ་སྟོན་ར། ཨའོ་ད་འདི་བྱས་ན་རྗེས་མ་ཁྱེད་རང་ལ་དེ་འདྲ་དེ་འདྲ་དེ་འདྲ་ཅིག་བྱུང་ས་རེད། ད་འདི་བྱས་ན་ཁྱེད་རང་དེ་འདྲ་དེ་འདྲ་དེ་འདྲ་བྱུང་ས་རེད། འདི་གཉིས་ནང་ནས་ཁྱེད་རང་གིས་འདི་བདམས་ན་ཡག་ས་རེད་ལབ་ཡ་འགྲོ་འདུག་འོ་དེ་འདྲ་གའི་ཌེན་སི་རང་སྤྲད་ཐུབ་ཀྱི་འདུག་ཊེ་རོ་གི་གའི་ཌེན་སི། ཨ་ནི་ཁྱེད་རང་གིས་ད་ལམ་འགྲོ་ཅིག་བྱུང་ས་རེད་པས་ལབ་སྐད་ཆ་དྲིས་དུས་ནི། ལམ་འགྲོ་ད་རྒྱུག་ས་རེད། ནས་འདིའི་སྐབས་སུ་ཁྱེད་རང་གིས་ལམ་འགྲོ་རྒྱུག་གི་དོན་དག་ལ་ཡང་ཁྱེད་རང་གིས་ད་ཡང་ཅིག་ཡོད་ར། དེ་འདྲ་བྱེད་འོ་འདུག་འདི་བྱེད་འོ་འདུག་འདི་བྱེད་འོ་འདུག་ཨ་ནི་ལམ་ཁ་དེ་འདྲ་ཅིག་ལེན་པ་ཡིན་ན་ཁྱེད་རང་ལ་དཔེ་ཡག་པོ་འབྱུང་ས་རེད། ཡང་ལམ་ཁ་འདི་ཕྱོགས་ནས་འགྲོ་ན་ཁྱེད་རང་བསམ་བློ་འཁྱེར་སྟངས་དེ་འདྲ་ཅིག་འཁྱེར་ནས་ལམ་ཁ་འདི་ཕྱོགས་ནས་འགྲོ་ན་ཞེ་པོ་ཡག་པོ་ཡོང་ཐུབ་ས་མ་རེད་ལབ་འགྲོ། ད་འདི་ཚང་མ་ལམ་སྟོན་རང་ཊེ་རོ་གིས་ཁྲིད་ཀྱི་འདུག་ར། འོ་འདི་ད་འདི་ཡིན་དུས་ག་དུས་ནས་ཊེ་རོ་འདི་གའི་ཌེན་སི་ཆགས་ཀྱི་འདུག་ར། ཨ་ནི་པི་རེ་ཌིག་ཤན་ཆགས་ཀྱི་མི་འདུག་ལབ་ནས་འོ་དེ་འདྲའི་ཅིག་ང་རང་གིས་ད་རྡོག་རྡོག་འདྲ་བོ་ཅིག་ཞུ་ངེས་འགྲོ་སོང་ར། ད་ཡིན་ནའི་ང་རང་ནམ་རྒྱུན་ཡིན་པ་ཡིན་ན་ཡང་ཨ་རེ་དཔེ་མང་པོ་ད་སྐད་ཆ་འདྲི་མཁན་མང་པོ་བྱུང་དུས་ཡང་འགྲེལ་བཤད་རྒྱག་ཤེས་དཔེ་དེ་ལས་ཡ་ཅིག་མཚམས་མཚམས་ང་མོ་རྒྱག་གི་ཡོད་ལབ་ཞིག་སྟབས་བདེ་ཤོས་འོ་འདི་ཆགས་ཀྱི་འདུག་ར། ཨ་ནི་ང་རང་ལ་ད་དུང་ཨིན་སི་ཌེན་ཊི་ཅིག་བྱུང་རེད། ངས་ཡ་ད་ལྟ་ཨ་ཅག་གི་བུ་ཆེ་འདི་ད་ལྟ་ཊིན་ཨེཇ་ཁོ་རང་གི་ཊིན་ཨེཇ་ནང་འགྲོ་གི་ཡོད་ར། ཁྱེད་དེང་སང་འོ་འདི་ག་རེ། ཁ་ལ་སོང་། འོ་ཆེ་ནལ་མཐོང་སོང་ལ་སོང་། འོ་འདི་ཁོ་རང་ལ་མི་གཞན་པ་ཅིག་ཡང་ངོ་ཤེས་པ་ཅིག་ལ་ངས་ཅུང་འདི་བྱེད་དོ་ཨ་ལ་སོང་རང་ལ། འོ་ང་དེང་སང་ཊེ་རོ་རི་ཌིང་བྱེད་ཀྱི་ཡོད་ད་ལན་པ། ཨན་དྷ་བི་ཤྭ་སི་ཡིན་ན་ཅིག་ཁྱེད་ཡང་ཨན་དྷ་བི་ཤྭ་སི་སྒང་ལ་འགྲོ་ད་ཡིན་ན་ཅིག་ག་ལ། སེམས་ནང་ད་ལས་ལ་གད་མོ་འགྲོ་སོང་ར། ཡིན་ནའི་ད་ཁོ་རང་གི་ལོ་ཚད་ར་ཡང་ཊིན་ཨེཇ་ལབ་དུས་དཔེ་ཞེ་པོ་སའེན་སི་བེག་གྷ་རའུན་ཌི་ལབ་ཀྱི་ཡོད་ར། ད་ཅིག་སའེན་སི་དང་དེ་འདྲའི་ད་དངོས་པོའི་གནས་ཚུལ་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡིན་ལབ་ཆོག་དེ་ང་ཚོ་དེའི་གཅིག་ལོ་ཡར་སླེབས་ཨེ་ཌལ་ཊི་ཧུཌ་འདྲ་བོ་སླེབས་འགྲོ་དུས་ནི་གཞི་ནས་ད་ཊེ་རོ་གི་གའིཌ་ག་གམ་བྱེད་ཐུབ་ཀྱི་འདུག་སི་པི་རི་ཅུ་ཨ་ལི་ཊི་སྒང་ལ་ཀ་ནེག་བྱེད་དུས་ད་དེ་བས་ལས་ཀྱང་ད་དུང་ཤུགས་ཆེ་ཡ་ལམ་སྟོན་ཡག་པོ་བྱེད་ཐུབ་ཀྱི་འདུག་ར། ད་འདི་ཚང་མ་ད་ལྟ་སླེབས་ཀྱི་རེད་བ་བསམ་སོང་ར། རྒན་དམིགས་བསལ་གྱི་ལབ་མེད། འོ་རེད་ད་རེད་ད་ལབ་ནས་བཞག་བཞག་ཡིན་པ། དུས་ཚོད་གཅིག་སླེབས་རེད་འགོ་ཚུགས་འགྲོ་གི་རེད་བསམ་སོང་ར། ཨ་ནི་ང་ལ་ཚར་གཅིག་ཡ་ཁྱེད་རང་གིས་ཀར་སྟོན་དང་ལབ་སོང་ང་ལ། ངས་ཁོ་རང་ལ་ཀར་འདྲ་བོ་སྟོན་ཡིན་ར། ཨ་ནི་ཁྱེད་རང་ལ་ཅི་མ་དེ་འདྲའི་ཅིག་བྱུང་གི་འདུག་འདིའི་སྐབས་སུ་ཁྱེད་རང་དེ་འདྲའི་ལམ་ཁ་འཁྱེར་དགོས་འདུག་ད་ཁྱེད་རང་འོ་དེ་འདྲའི་འདྲ་བོ་ཅིག་ངས་འགྲེལ་བཤད་རྡོག་རྡོག་ཅིག་རྒྱག་ཡིན་ར། ད་ཁྱེད་རང་ཕའི་ནན་ཤལ་དཔེ་ཡག་པོ་ཅིག་ཆགས། ད་བེ་བུ་ལུ་ལུ་འདྲ་བོ་ཅིག་ཆགས། ད་ང་ཁ་ཕྱོགས་རེད་ལབ་ཀོན་ཕིའུ་ཤན་ཅིག་སླེབས་འདུག་ད་དེ་དུས་ཁྱེད་རང་གི་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་དགོས་འདུག་ད་ལབ་ཡིན་པ་ཡ། ཨ་ནི་ཁོ་རང་འདི་སེམས་ནང་ཞེ་པོ་ཡག་པོ་ཉར་ཤག་ད་ཕལ་ཆེར་ངའི་སེམས་པ་ལ་ལོ་གཉིས་མ་ཟིན་ཙམ་འགྲོ་གི་འདུག་ར། ཁ་སང་སྒོ་ནས་ཐུག་དུས། ད་སློབ་གྲྭ་ནས་གུང་སེང་བྱས་སྒོ་ནས་ཐུག་དུས། ཚང་མ་ལབ་ཡི་འདུག་ཁྱེད་རང་གིས་དེ་འདྲའི་ལབ་སོང་ཨ། ཅིག་མ་ང་ལ་དེ་འདྲའི་བྱས་ཡོད་རེད་ལབ་ནས་ལབ་སོང་ཨ། ལམ་སྟོན་དེ་འདྲའི་བྱས་སོང་ཨ་ལབ་ཚང་མ་དྲན་པ་འདུག་འོ་དེ་འདྲའི་འདུག་ར། ད་དེའི་ཕྱིར་ང་རང་གིས་ད་ག་འགྲེལ་བཤད་འདྲ་མང་པོ་འདྲ་ཅིག་ཆགས་སོང་ར། ཨ་ནི་དེ་ཝིག་ཨེན་ཌི་ལ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་པར་སོ་ནལ་རི་ཌིང་བུ་ཀིང་བྱེད་མཁན་དེ་ཚོ་གི་ཆེད་དུ་ཝིག་ཨེན་ཌི་ལ་བུ་ཀིང་དེ་གའི་རི་ཌིང་དེ་གའི་མེད་ལབ་ནས་ཞུ་ཡ་ཡིན་ར། ཨོ་ཁེ། ད་རི་ཌིང་དེ་འགོ་ཚུགས་བཞག་གོ། བཀྲ་ཤིས་བདེ་ལེགས། གུ་རུབ་1་རུ་ཁག་དང་པོ་ཚོ། ཨ་ནི་ཁྱེད་རང་ཚོ་གི་ད་ཀར་གྱི་ངོས་ནས་བདམས་པ་ཡིན་ན་ད་ཝོལ་ཌི་གི་ཨེ་ནར་ཇི་བདམས་ཤག་ར། ཨ་ནི་ཁྱེད་རང་ཚོ་ཡང་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་བྱི་བ་དང་འབྲུག་དང་སྤྲེལ། ཁྱེད་རང་གི་ལོ་རྟགས་འདི་གསུམ་ནས་གང་རུང་ཅིག་ཡིན་པ་ནི་འདི་གུ་རུབ་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་13་ནས་20་བར་གྱི་ཨེ་ནར་ཇི་སྒང་ལ་དང་པོ་ཁྱེད་རང་གི་ཧ་གོ་དགོས་ཡ་ཨེ་འདྲས་ག་རེ་འདྲ་ཅིག་འདུག་ད་ལྟ་ཀ་རེན་ཊི་ལི། ཨོ་ཁེ། ཀ་རེན་ཊི་ལི། ཀ་རེན་ཊི་ལི་ཁྱེད་རང་གི་ཆ་ཤས་ཅིག་འགྲིག་བསྡད་ཀྱི་ཡོད་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཡང་དེ་ཆ་ཤས་དེ་ག་རེ་སྐོར་ལ་ཡིན་ན་ཧ་གོ་མ་སོང་། ད་སོ་སོ་ར་ཅིག་བྱེད་དགོས་འགྲོ་བསམ་ཡ་དེ་འདྲ་ཡིན་སྲིད་རེད། ལས་ཀའི་ཐོག་ལ་ཡིན་སྲིད་རེད། ཡང་ལས་ཀའི་ཐོག་ལ་ཚར་གཉིས་ལ་འགྲོ་ཅིག་འདུག་ར། ཡང་རི་ལེ་ཤན་ཤིབ་དེ་འདྲ་ཡང་སི་ཀི་རེཊ་ལི་ར་ཅིག་ག་ལབ་རེད། ཀ་ར་ཤི་འདྲ་བོ་ལ་ཨིན་ཊ་རེ་སི་ཊི་དེ་འདྲ་ལ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། རི་ལེ་ཤན་ཤིབ་ཕྱོགས་ལ་ཤུགས་ཆེན་པོ་ཐོན་གྱི་འདུག་ར། འདི་དེ་ག་ཅི་ལབ་ན་ད་ཀབ་སི་གི་ཨེ་ནར་ཇི་ལས་ར། འདི་ཡིན་དུས་འོ་འདི་ཡ་Two of Cups པར་ཊི་ནར་ཤིབ་ཀྱི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ར། ཨ་ནི་གཅིག་བྱས་ན་ཡང་རི་ལེ་ཤན་ཤིབ་ཕྱོགས་ལ་རང་ཤུགས་ཆེན་པོ་སྟོན་གྱི་འདུག་ད་ལྟ་ཁྱེད་རང་གི་ཕི་ལིང་ཨེ་འདྲ་ཁྱེད་རང་གི་ཅིག་ཧོལ་བྱས་ནས་བཞག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ར། ཨ་ནི་ཁྱེད་རང་ཚོ་ལ་ཡང་སེ་ཀེན་ཌི་ཅན་སི་དེ་འདྲ་མཐོང་གི་འདུག་མི་གཅིག་གི་ཆེད་དུ་དཔེ་ཕི་ལིང་ཤུགས་ཆེན་པོ་སླེབས་ཡ། ད་འགོ་ནས་འཆམ་འཆམ་མཐུན་བྱེད་མཁན་འགྲོ་ཡ་འོ་དེ་དེ་འདྲ་ཡིན་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་ལ་སེ་ཀེན་ཌི་ཅན་སི་ཤུགས་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་རི་ལེ་ཤན་ཤིབ་ཕྱོགས་ལ་ཤུགས་ཆེན་པོ་མཐོང་གི་འདུག་ཡང་བི་ཛི་ནེས་པར་ཊི་ནར་ར་སོ་སོ་ཅིག་བི་ཛི་ནེས་ཕྱོགས་ལ་ལས་ཀ་ཕྱོགས་ལ་ཅིག་ང་དེ་འདྲ་ཅིག་བྱེད་ཀྱི་ལ་འཆར་གཞི་འདྲ་བོ་བཏིང་བསྡད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན་པར་ཊི་ནར་ཤིབ་བྱས་ན་ཡག་པོ་འདུག་ཁྱེད་རང་གི་དམིགས་བསལ་གྱི་གའིཌ་དེ་འདྲ་ལེན་དགོས་ས་དེ་འདྲ་ཡོད་པ་ཡིན་ན་དེ་ཧ་གོ་མཁན་དེ་འདྲ་ཡོད་པ་ཡིན་ན་འོ་འདི་རྩ་ནས་གའིཌ་ལེན་ལབ་དེ་སླེབས་ཀྱི་འདུག་ད་འོ་འདི་རྩ་ནས་གའི་ཌེན་སི་ལེན་ཌིས་ཀ་ཤན་བྱེད་ར། ཨོ་པན་ཌིས་ཀ་སི་བྱེད་དགོས་ཡ་ཅིག་མཐོང་གི་འདུག་ར། འོ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་ད་ལམ་ཁ་དེ་རྙེད་འགྲོ་གི་འདུག་ལབ་ཤག་འོ་འདི་བྱེད་དགོས་འདུག་ལབ་ལམ་ཁ་བྱེད་ཡ་ལམ་ཁ་འདི་ཁྱེད་རང་གི་ཆེད་དུ་རྙེད་ཀྱི་ཡོད་མཐོང་གི་འདུག་ར། ད་འདི་གི་ཆེད་དུ་ཁྱེད་རང་སི་ཀི་རེཊ་ལི་སོ་སོ་གཅིག་པོ་པི་ལེ་ནིང་བྱེད་མ་བསྡད་པ་བྱས་ཨོ་པན་ལི་ཌིས་ཀ་སི་བྱེད་ལབ་དེ་སླེབས་འདུག་ད་ཡང་ཌིས་ཀ་སི་བྱེད་ས་དེ་ཡང་སོ་སོ་ད་ཡར་ད་ཁྱེད་རང་གི་ཆེད་དུ་ར་བེ་སི་ཊི་ཨེཌ་ཝའི་ཛར་དུ་ཁྱེད་རང་ལ་སུ་ཡིས་ཡག་ཤོས་འགོ་ཚུགས་ཐུབ་ཀྱི་རེད། ཁྱེད་རང་གི་ལས་ཀ་དེ་སུས་ཡག་ཤོས་འགོ་ཚུགས་ཀྱི་རེད་ལབ་ཤག་འོ་འདི་མཉམ་དུ་ཌིས་ཀ་སི་བྱེད་འོ་འདི་མཐོང་གི་འདུག་ར། སྤྱིར་བཏང་ཁྱེད་རང་ཚོ་ཡང་རི་ལེ་ཤན་ཤིབ་སྒང་ལ་དེ་འདྲའི་ཀ་ར་ཤི་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་འཆམ་མཐུན་ཡང་ཅིག་ཡོད་ར། ཁྱེད་རང་གི་ཀ་ར་ཤི་དེ་མཉམ་དུ་ཁྱེད་རང་འཆམ་པོ་ཆགས་ཀྱི་ཡོད་དེ་འདྲ་ཡང་མཐོང་གི་འདུག་ཡང་ན་ཁྱེད་རང་གི་ཆེད་དུ་ཕི་ལིང་ཨེ་འདྲ་ཧོལ་བྱས་ནས་བཞག་གི་ཡོད་དེ་འདྲ་ཨི་མོ་ཤ་ནལ་ཨེ་འདྲ་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ར། ཨོ་པན་ལི་མ་བཤད་པ་བྱས། ཅིག་སེམས་ནང་ལ་མང་པོ་འདྲ་ཅིག་སྐད་ཆ་མང་པོ་འདྲ་ཅིག་ཨི་མོ་ཤི་ནལ་ཚོར་བ་མང་པོ་ཡོད་རྒྱུ་འདྲ་ཅིག་འོ་འདི་འདྲའི་མཐོང་གི་འདུག་ར། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་ད་ཨོ་པན་ཀོ་མུ་ནི་ཀེ་ཤན་བྱེད་དགོས་ཡ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་ཡང་སླེབས་ཀྱི་འདུག་ཡང་ན་ཁྱེད་རང་གི་ཕལ་ཆེར་ད་འདི་ཉི་མ་འདི་ནང་ལོགས་ལ་ར་ཏ་རིག་12་13་ནས་20་བར་ལ་ཁྱེད་རང་གི་འདི་ཨོ་པན་ཀོ་མུ་ནི་ཀེ་ཤན་འདི་ཁྱེད་རང་གི་ཆེད་དུ་སླེབས་འགྲོ་གི་ཡོད། འོ་འདི་གི་ཆེད་ནས་ཁྱེད་རང་གཉིས་བར་ལ་འཆམ་མཐུན་སླེབས་ཐུབ་ཀྱི་ཡོད། འོ་འདི་འདྲའི་འདྲ་ཅིག་ཡང་མཐོང་གི་འདུག་ར། ཨོ་ཁེ། ད་འདི་དེ་འདྲའི་འདྲ་ཅིག་བྱས། ད་ཁྱེད་རང་གི་ཆེད་དུ་ད་རི་ལེ་ཤན་ཤིབ་སྒང་ལ་ག་རེ་སྟོན་དགོས་ར། རི་ལེ་ཤན་ཤིབ་སྒང་ལ་ག་རེ་ག་རེ་སླེབས་འདུག་ཨོ་ཁེ། རི་ལེ་ཤན་ཤིབ་ཕྱོགས་ལ་ར་ཁྱེད་རང་གི་ཕིའུ་ཅར་མཐོང་གི་འདུག་ཨེ་ལབ་ན་མཐོང་གི་འདུག་ལབ་ན་འགྲིག་ཤག་ར། ཕིའུ་ཅར་འདྲ་པི་ལེ་ནིང་བྱེད་ཀྱི་ཡོད། ཕིའུ་ཅར། ཅིག་ཁྱེད་རང་གི་ཨ་ནི་ཡིན་ས་རེད། རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཕིའུ་ཅར་ཤུགས་ཆེན་པོ་ཡོད་རྒྱུ་བསམ་བློ་བཏང་ཡ་ཅིག་མེད། ད་སི་རི་ཡས་རི་ལེ་ཤན་ཤིབ་ལབ་ན་འགྲིག་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་གི་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་སེལཕ་ལབ། སེལཕ་ལབ་བྱེད་དགོས་ཡ་འདྲ་བོ་དང་། ཨ་ནི་ད་ལྟ་འདི་ཉི་མ་བདུན་འདི་ནང་ལ་ཁྱེད་རང་གི་ཆེད་དུ་ཡང་དེ་འདྲའི་ཡིན་སྲིད་རེད། སོ་སོ་པས་སོ་སོ་ལ་ཀེ་རིང་བྱེད་ཡ་ར། ཨ་ནི་ཤོ་པིང་བྱེད་ཡ་དེ་འདྲའི་ད་འདི་ཀར་འདི་སླེབས་ཡོང་དུས་ཁྱེད་རང་གི་དཀའ་ལས་བརྒྱབ། ཨ་ནི་འབྲས་བུ་ཐོན། ཨ་ནི་དེ་ལ་བབས་པས་ཁྱེད་རང་གི་སོ་སོ་ལ་དཔེ་སྐྱིད་པོ་བཟོ་རྒྱུ་ར། མ་སཱ་ཇི་དེ་འདྲ་ལེན་ཡ། ཤོ་པིང་དེ་འདྲ་བྱེད་ཡ། ཨ་ནི་སོ་སོ་ཡི་ཆེད་དུ་ར་དུག་ལོག་ཨ་ནི་སྙིང་རྗེ་མོ་འདྲ་ཉོ་ཡ། ལྷམ་གོག་ཉོ་ཡ། ཅིག་སེན་ཌལ་ཉོ་ཡ། ག་རེ་ལབ་ནས་ར། དཔེ་ད་ཅིག་བྷི་རེན་ཌེཌ་འདྲ་ཡིན་སྲིད་རེད། ལག་ཤ་རི་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ནི་སོ་སོ་ཡི་དགའ་བོ་ཡོད་རྒྱུ་ཡི་རིགས་ཅིག་ཡོད་ར། འོ་དེ་འདྲ་པར་ཆེས། ཡང་དེ་འདྲ་པར་ཆེས་བྱེད་ཀྱི་ཆེད་དུ་སོ་སོ་ཅིག་སེ་ཝིང་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཡང་པར་ཆེ་སིང་དེ་པར་ཆེ་སིང་དཔེ་ཆེན་པོ་ཡིན་པ་ན་ཡང་དེ་ལ་བབ་སེ་ཝིང་བྱེད་ར། འོ་དེ་འདྲ་ཡིན་སྲིད་རེད། གང་ལྟར་ཁྱེད་རང་གི་ཆེད་དུ་དཔེ་ཕའི་ནན་ཤལ་ཤུགས་ཆེན་པོ་མཐོང་གི་འདུག་ར། དེ་འོ་འདི་ག་དུས་ལབ་ན་སེལཕ་ལབ་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར་སེལཕ་ལབ་པྲེག་ཊིས་བྱེད་རྒྱུ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་འོ་འདི་གི་ད་ཁྱེད་རང་གི་ད་ཝོལ་ཌི་གི་ཨེ་ནར་ཇི་འདི་ཡང་འདི་རང་ར། དཔེ་ཧོལ་ནེ་སི་ཀམ་པི་ལིཊ་ར། སོ་སོ་ནང་ལོགས་ཀམ་པི་ལིཊ་ཕིལ་བྱེད་ར། ང་ལ་ཚང་མ་འགྲིག་ཤག་ང་ལ་ཚང་མ་ཡོད་ལབ་ཤག་འོ་དེ་འདྲའི་གི་ཨེ་ནར་ཇི་ར། ང་ལ་རི་ལེ་ཤན་ཤིབ་དཔེ་ཡག་པོ་ཡོད། ང་ལ་ཕའི་ནན་ཤལ་དཔེ་ཡག་པོ་ཡོད། ང་ལ་ལས་ཀ་དཔེ་ཡག་པོ་ཡོད་ལབ་ཤག་ད་ནི་འོ་དེ་འདྲའི་དཔེ་ཡག་པོ་ཧོལ་ནེ་སི་ཕིལ་བྱས་ཚང་མ་ཡོད་རྒྱུ་འདྲ་ཕིལ་བྱས་འོ་འདི་མཐོང་གི་འདུག་ར། ཨ་ནི་ཁྱེད་རང་གི་ཕིའུ་ཅར་ཡིན་ནའི་དཔེ་རྒྱང་རིང་པོ་ལྟ་གི་ཡོད་ར། འོ་འདི་མཐོང་གི་འདུག་ད་ངས་ད་ལྟ་རི་ལེ་ཤན་ཤིབ་ལ་ས་ཁྱེད་རང་གི་ཆེད་དུ་འོ་འདི་འདུག་རི་ལེ་ཤན་ཤིབ་ཕྱོགས་ལ་ཁྱེད་རང་གི་དཔེ་ཅིག་ད་རི་ལེ་ཤན་ཤིབ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ད་ཕིའུ་ཅར་ཡོད་རྒྱུ་འོ་འདྲ་ལབ་ཀྱི་མེད། འོ་དེ་འདྲའི་བསམ་བློ་འཁྱེར་གྱི་ཡོད་དེ་འདྲའི་མཐོང་གི་འདུག་ར་ཁྱེད་རང་གི། ཨོ་ཁེ། ད་ག་རང་ཨ་ནི་སེ་ལེ་བྷི་རེ་ཤན་ལབ་ཝན་ཁྱེད་རང་གི་ད་སྙིང་ཉེ་བོ་ད་ཕེ་མི་ལི་དམིགས་བསལ་གྱི་འདི་ཀར་དེ་སླེབས་ཡོང་དུས་ཡང་ཁ་ཤས་ཀྱི་ཆེད་དུ་ཡང་ཆང་ས་ཕིའུ་ཅར་རང་སྟོན་གྱི་ཡོད་ར། ཁྱེད་རང་གཉིས་བར་ལ་ཕིའུ་ཅར་འདུག་ལབ་ཡ་དེ་རང་སྟོན་གྱི་ཡོད་ར། ཨ་ནི་ཁ་ཤས་ཆེད་དུ་ཡང་དེ་ཀར་དེ་ད་ལྟ་རང་ད་རིས་ད་མགྱོགས་པོ་རི་སེན་ཊི་ལ་འགྲོ་བྱེད་འདུག་ར། ད་ཡོང་རྒྱུར་དེ་ནང་ལ་མགྱོགས་པོ་ཡང་ཆང་ས་ཡི་པི་ལ་ནིང་བྱས་དེ་འདྲའི་ལབ་ནའི་འགྲིག་རེད། ཆང་ས་དེ་འདྲའི་ལ་བི་ཟིཊ་བྱས་ལབ་ནའི་འགྲིག་རེད། ཡང་ཁྱེད་རང་རང་གི་ཆང་ས་པི་ལ་ནིང་བྱས་ཆང་ས་རྒྱབ་ཡ་དེ་འདྲའི་ལབ་ནའི་འགྲིག་རེད། ཡང་ན་ཁྱེད་རང་གཉིས་ཀྱི་བར་ལ་ཕིའུ་ཅར་ཆང་ས་གི་ག་རེ་ཆང་ས་འདུག་ལབ་ན་འགྲིག་འདུག་ཨོ་ཁེ། འོ་དེ་འདྲའི་འདྲ་བོ་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་དེ་རི་ལེ་ཤན་ཤིབ་སྒང་ལ་ཆ་ཚང་ནི་རི་ལེ་ཤན་ཤིབ་སྒང་ལ། མེ་སེ་ཇི་ལབ་མེ་སེ་ཇི་འདི་ཁྱེད་རང་ལ་གའི་ཌེན་སི་འདི་ག་རེ་སྤྲད་ཀྱི་འདུག་ར། ལབ་མེ་སེ་ཇི་ལབ་གའི་ཌེན་སི། Love guidance, dressing up, an opportunity to dress up, party, fun time. Okay. དུག་ལོག་སྙིང་རྗེ་མོ་སྙིང་རྗེ་མོ་གོན་དེ་ད་གི་འདི་ཤོ་པིང་ལས་ས་ད་ག་རང་ཡིན་ས། དུག་ལོག་སྙིང་རྗེ་མོ་སྙིང་རྗེ་མོ་གོན་ཨ་ནི་པར་ཊི་འདི་ལ་བི་ཟིཊ་བྱས་ར། ཨ་ནི་འདི་ཁྱེད་རང་གི་ལབ་ཝན་མཉམ་དུ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་སིང་གལ་ཡིན་པ་ཡིན་ན་པར་སོན་འདི་འོ་འདི་པར་ཊི་འདི་བ་ལ་དེ་འདྲ་ཐུག་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གཉིས་ཀྱི་ལབ་རི་ལེ་ཤན་ཤིབ་འདི་པར་ཊི་འདི་བ་མི་མང་པོ་འཛོམས་ས་དེ་འདྲ་ལ་ཁྱེད་རང་གི་ཕར་ཚུར་གཅིག་གཅིག་ལ་མཐོང་ཨིན་ཊ་རེ་སི་ཊི་ལས་ཐུག་རྒྱུ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་འདྲ་ཅིག་སླེབས་འདུག་ར། ཨ་ནི་individuality, be wary of possessive partner. ཨོ་ཁེ། ཡང་ཁ་ཤས་ཅིག་བྱེད་དེ་ཡང་སོ་སོ་ལ་ཏིས་ཅིག་པར་ཊི་ནར་དེ་ཏིས་ཨོ་ཝར་པོ་སེ་སིབ་ཅིག་དེ་ཏིས་ཏིས་ད་པར་ཊི་ནར་ཤིབ་ནང་ལ་ཡོང་དེ་ར། དེ་ཡིན་དུས་ཡིན་ནའི་ཨོ་ཝར་པོ་སེ་སིབ་ཏུ་ཨོ་ཝར་བྱེད་ཡོད་ཡིན་ན་ཨ་ནི་ཡང་ཏིས་ཅིག་མའིན་ཌ་ཕུལ་དེ་ལབ་ཆོག་དེ་ཨོ་ཝར་པོ་སེ་སིབ་བྱེད་མཁན་དེ་ཡང་དཔེ་ཡག་རྟགས་དཔེ་བཟང་རྟགས་ཅིག་མ་རེད་ལབ་ཆོག་གཅིག་བྱས་ན་ཡང་ཁྱེད་རང་རང་གི་ནང་ལོགས་ལ་ཨོ་ཝར་པོ་སེ་སིབ་སླེབས་འདུག་ཕར་ཕྱོགས་དེ་ལ་ར། ད་འོ་འདི་ལྟ་ཡར་ད་ཡང་ཊེ་རོ་གི་ག་དུས་ནས་གའི་ཌེན་སི་སོ་སོ་མེན་ད་སོ་སོ་ནང་ལོགས་ལ་ཨེ་ནར་ཇི་ག་འདྲ་ཅིག་སླེབས་འདུག་སོ་སོ་ཐོཊ་ཐིང་ཀིང་པེ་ཊརན་ག་འདྲ་དེ་གི་འདུག་འདི་རང་སྟོན་གྱི་ཡོད་ར། དེ་ཡིན་དུས་ཨ་ནི་ཁྱེད་རང་གི་སོ་སོ་ནང་ལོགས་ལ་ག་འདྲ་འདྲ་ཅིག་དེ་གི་འདུག་ར། ཚོར་བ་ཨོ་ཝར་པོ་སེ་སིབ་ཅིག་ཡོད་ན་there's something wrong in you ར། འོ་འདི་ཕར་ཕྱོགས་ལ་ནོར་འཁྲུལ་གྱི་མ་རེད། ཁྱེད་རང་གི་ཅིག་འགྲིག་གི་ཡོད་མ་རེད། ཨོ་ཝར་པོ་སེ་སིབ་བྱས་ཡོད་མ་རེད་ལབ་བྱས། འོ་དེ་ཡིན་གྱི་རེད། འདི་ཡིན་དུས་ཨོ་ཁེ། ད་དེ་སུའི་ཆེད་དུ་རེད་འདུག་ར། ཡང་ད་གི་ད་གི་ཆེད་དུ་སོ་སོ་མེ་སེ་ཇི་དེ་སོ་སོ་ལེན་ཁྱེར་བོ་ཆེད་དུ་ལེན་གི་ལེན་གི་ཆེད་དུ་ར། ཨ་ནི། Wish, someone you wished for is coming into your life. ཨོ་ཁེ། ད་ཁྱེད་རང་ཚོ་ད་རི་ཡུ་ནི་ཡན་བྱེད་ཀྱི་བྱེད་འདོད་པ་ཡོད་རྒྱུ་ཅིག་ད་གི་ངས་ཀ་ར་ཤི་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་ཡང་ཕི་ལིང་མང་པོ་ཅིག་སེམས་ནང་ལ་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་མཐོང་སོང་ར། དེ་གས་ཀྱི་ཆེད་དུ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་མི་དེ་ཁྱེད་རང་གི་མི་ཚེ་ནང་ལ་སླེབས་ཀྱི་འདུག་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ད་ཡང་ཁྱེད་རང་ཚོ་རི་ཡུ་ནི་ཡན་གྱི་ད་གི་ཨེ་ནར་ཇི་ཊུ་ཨོཕ་ཀབས་ཀྱི་ཨེ་ནར་ཇི་ཡང་རི་ཡུ་ནི་ཡན་ཡང་སྟོན་གྱི་ཡོད་ར། དེ་ཡིན་དུས་ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་ཡང་ཁྱེད་རང་ཚོ་རི་ཡུ་ནི་ཡོན་འདུག་ལས་ཅིག་ལི་འདུག་ཀེ། ད་སྒོ་ནས་འཆམ་མཐུན་བྱུང་ཡ་སྒོ་ནས་ཐུག་ཡ་ལབ་ན་འགྲིག་འདུག་ཡང་ཕི་ཛི་ཀ་ལི་ཐག་རིང་པོ་ཡོད་པ་ཡིན་ན་སྒོ་ནས་ཐུག་ཡ་ལབ་ན་འགྲིག་འདུག་ཡང་ཅིག་སྐད་ཆ་མ་བཤད་ནས་ཏིས་ཀོ་མུ་ནི་ཀེ་ཤན་སྒང་ལ་གེབ་ཡོད་ཡ་ན་ཡང་སྒོ་ནས་ཀོ་མུ་ནི་ཀེ་ཤན་དཔེ་ཡག་པོ་ལས་ཡ་དེ་འདྲ་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཕྲེན་ཤིབ། This connection is based on friendship, never develop into romance. ཨོ་ཀེ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཕྲེན་ཤིབ་ཀྱི་ཨེ་ནར་ཇི་དཔེ་པོ་ཟི་ཊིབ་ཕྲེན་ཤིབ་ཨེ་ནར་ཇི་ཅིག་ལས་ཡང་ཁྱེད་རང་ཚོ་གི་ཆེད་དུ་ཡང་དེ་འདྲ་ཡིན་སྲིད་རེད། ཡང་གཅིག་ད་ཁྱེད་རང་གི་དཔེ་ཡང་ན་འཆམ་མཐུན་དུ་མགྱོགས་པོ་བྱུང་ཡ་ཡིན་གྱི་རེད། ཡང་ན་ཁྱེད་རང་ལ་ཨོལ་རེ་ཌི་ཡོད་ཀྱི་རེད། ཨོ་ཀེ། ཁྱེད་རང་གི་ཆེད་དུ་ད་ཇེན་ཌར་ནང་ལ་ཕར་ཚུར་ཕྲེན་ཤིབ་ཆགས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཀེ། Male and female friendship དེ་འདྲ། ཨ་ནི་ཡིན་ནའི་འདི་ལབ་རི་ལེ་ཤན་ཤིབ་ལ་ག་ལབ་དགོས་རེད། འགྲོ་མ་བཅུག་པ་ཅིག་འདི་ཕྲེན་ཤིབ་འདི་དཔེ་པོ་ཟི་ཊིབ་ཕྲེན་ཤིབ་རེད་འདུག་དེ་ཡིན་དུས་ཡང་རོ་མན་སི་དེ་འདྲ་འདི་གི་མ་ལ་སླེབས་ཐུབ་མ་རེད། ཨ་ནི་དེ་ཡིན་དུས་ཨ་འདྲ་བསམ་བློ་མ་བཏང་། དཔེ་གཙང་མ་ཕྲེན་ཤིབ་རང་ཉར། ཨ་ནི་ཁྱེད་རང་གི་ཆེད་དུ་ཡག་པོ་འདུག་ལབ་ཡ་ཅིག་སླེབས་ཀྱི་འདུག་ཨོ་ཀེ། ད་འདི་སུའི་ཆེད་དུ་ཡིན་པ་ཡིན་ན་ཧ་མ་སོང་ད། སོ་སོ་སོ་ལེན་གི་ལེན་གི་བྱེད་ཨ། ཨོ་ཀེ། ད་ལཱསི་ཊི་རོ་མན་ག་ལབ་དགོས་རེད། ལབ་ཀཱཌ་ཅིག་ལེན་དགོས་ར། ཨ་ནི་ལཱསི་ཊི་ལབ་ཀཱཌ་དེ་ལ་ག་རེ་སླེབས་འདུག་ཀོ་ནེག་ཤན། ཨོ་ཀེ། Love is the bridge connecting souls, cherish those connection. ཨོ་ཀེ། ཁྱེད་རང་གི་ཆེད་དུ་ད་ལབ་ཀོ་ནེག་ཤན་ག་རེ་དང་ག་རེ་ཡོད་པ་ཡིན་པ་ཡིན་ནའི་ད་འདི་ཁྱེད་རང་གི་ཆེད་དུ་ཡིན་གཅིག་མིན་གཅིག་ལབ་རི་ལེ་ཤན་ཤིབ་རང་དགོས་མ་རེད་ར། ཁྱེད་རང་གི་ཕེ་མི་ལི་མེམ་བར་སྙིང་ཉེ་བོ་སོ་སོ་གི་བརྩེ་བ་བྱེད་ས་དེ་གི་ཚང་མ་ཁྱེད་རང་གི་ལབ་ཌི་ཝན་ཆགས་ཀྱི་ཡོད་ར། འོ་དེ་གའི་མཉམ་དུ་ཀོ་ནེག་ཤན་དེ་མོ་མེན་ཊི་བའི་མོ་མེན་ཊི་ཆེ་རིཤ་བྱེད་ལབ་ཡ་ཅིག་རྒྱུ་ལེན་ལབ་ཡ་ཅིག་མོ་མེན་ཊི་དེ་ཁྱེད་རང་གི་ལབ་ཝན་མཉམ་དུ་བཏང་གི་ཡོད་ན་དེ་རང་མའིན་སེཊ་པི་རེ་ཛེན་ཊི་སྒང་ལ་བཞག་དེ་རང་གི་དུས་ཚོད་དེ་རྒྱུ་ལེན་ལབ་ཡ་ཅིག་དེང་སང་ང་ཚོ་གི་སྙིང་ཉེ་བོ་དེ་འགྲམ་ལ་བཞག་ཨ་ནི་ཡང་སོ་སོ་སྤུ་གུ་སོ་སོ་ཕ་མ་དེ་ནི་སོ་སོ་ཕོན་ནང་ཚུད་རིལ་སི་འགྲོ་མོ་ཅིག་ལྟད་མོ་འགྲོ་ད་མི་གཞན་པ་གི་པ་རེ་འདྲ་ལའིཀ་འགྲོ་འདྲ། འོ་དེ་འདྲ་ཅིག་ད་མའིན་ཌི་དེ་པད་ཁོ་རང་ས་ཆ་གཞན་པ་ཅིག་ལ་སླེབས་བསྡད་རོགས། འོ་འདི་མ་ཡིན་པ་བྱས་ཀོ་ནེག་ཤན་དེ་གའི་མཉམ་དུ་ཁྱེད་རང་གི་སྙིང་ཉེ་བོ་དེ་གའི་མཉམ་དུ་དུས་ཚོད་སྐྱེལ་དུས་ད་དེ་ཁྱེད་རང་གི་ཕྲེན་ཤིབ་ཡིན་སྲིད་རེད། ཁྱེད་རང་གི་ལབ་རི་ལེ་ཤན་ཤིབ་ཡིན་སྲིད་རེད། ཁྱེད་རང་གི་པེ་རེན་ཊི་ཁྱེད་རང་གི་ཆའིལ་ཌི་ག་རེ་ཡིན་པ་ཡིན་ན་ཡིན་སྲིད་རེད། ཨོ་ཁེ། དེ་གའི་མཉམ་དུ་དུས་ཚོད་བཏང་དུས་དེ་གའི་མཉམ་དུ་རང་དུས་ཚོད་བཏང་མའིན་ཌི་པི་རེ་ཛེན་ཊི་སྒང་ལ་བཞག་ལབ་ཡ་ཅིག་འོ་འདི་སླེབས་འདུག་ཨོ་ཁེ། ད་དེང་སང་འདི་ཞེ་པོ་དགོས་ཀྱི་ཅིག་ང་ཚོ་ཚང་མ་དེ་འདྲ་ཅིག་ཆགས་བསྡད་ཡོད་ར། དེ་འདི་འདི་ཨ་ཝེར་ནེ་སི་འདི་ཞེ་པོ་དགོས་མཁོ་ཡོད་རྒྱུ་ཅིག་རེད། ཏག་ཏག་ཁྱེད་རང་ཚོ་གི་ཆེད་དུ་ལས། ཨོ་ཁེ། དེ་ཡིན་དུས་མའིན་སེཊ་ལ་བཞག་དགོས་ཅིག་ཆགས་སོང་ར། ཨ་ནི་ད་ཁྱེད་རང་གི་ཆེད་དུ་ཀ་རི་ཡར་ནང་ལ་ག་རེ་ག་རེ་ཅེན་ཇེས་འགྲོ་གི་འདུག་ཨོ་ཁེ། ཀ་རི་ཡར་ནང་ལ་ཅེན་ཇེས། ཨོ་ཁེ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཅིག་རི་ཛལ་ཊི་འགྲོ་གི་འདུག་ཡོད་ན་དཔེ་པོ་ཟི་ཊིབ་རི་ཛལ་ཊི་ཡིན་ན་ཝེ་རི་སི་པིཌ་སྒང་ལ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་གི་འདུག་ར། Good result, good news དེ་འདྲ་ཡིན་སྲིད་རེད་ར། ག་རེ་ཡིན་པ་ནི་དཔེ་པོ་ཟི་ཊིབ་ལི་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ཨ་ནི་ཁྱེད་རང་སྤྱིར་བཏང་ནས་གུཌ་ནིའུ་སི་དང་རང་། ཨོ་ཁེ་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་གུཌ་ནིའུ་སི་རང་དཔེ་ཤུགས་ཆེན་པོ་ཀཱཌ་གཉིས་ཀ་གུཌ་ནིའུ་སི་རང་སླེབས་ཀྱི་འདུག་ར། དེ་ཡིན་དུས་ནིའུ་སི་བ་དེ་ positive good news coming to you ར། ཁྱེད་རང་གི་ཅིག་ཨེ་འདྲ་སྒུག་བསྡད་ཡོད་ན་རེད། ད་སློབ་ཕྲུག་ཡིན་པ་ཡིན་ན་ཡང་ཡི་གེ་འབྲུ་བཏང་རི་ཛལ་ཊི་སྒུག་བསྡད་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་དཔེ་ཧར་ཌི་ཝོརཀ་བྱས་འདི་གི་རི་ཛལ་ཊི་ལ་སྒུག་བསྡད་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འདི་ནམ་བར་8་གི་ཀཱཌ་དེ་སླེབས་ཡོང་དུས་ཅིག་ད་ཧར་ཌི་ཝོརཀ་ཡང་སྟོན་གྱི་ཡོད་རེད། ཁྱེད་རང་ཚོ་གི་དཔེ་དཀའ་ལས་བརྒྱབ་འདི་གི་བར་འབྲས་བུ་ག་རེ་སླེབས་ཀྱི་ཡོད་ན་བསམ། འབྲས་བུ་བཟང་པོ་ཅིག་ཐོན་གྱི་ཡོད་ན་མེད་ན་བསམ་དེ་འདྲ་ཡིན་སྲིད་རེད། ཀ་རི་ཡར་ཕྱོགས་ལ། ཨོ་ཁེ། ག་རེ་དང་ག་རེ་ཡིན་པ་ཡིན་ནའི་པོ་ཟི་ཊིབ་རི་ཛལ་ཊི་མཐོང་གི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན། ཧེ་པི་ནེ་སི་མཐོང་གི་འདུག་ཨོ་ཁེ། ཡོང་རྒྱུར་གྱི་འདི་ནང་ལ་ཁྱེད་རང་གི་ལས་ཀ་ཡི་ཕྱོགས་ལ་དེ་ positive news, good news, happiness འོ་དེ་འདྲ་མཐོང་གི་འདུག་ཊི་རིབ་ཊེ་རེ་ཝལ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འདི་ཀཱཌ་གཉིས་ཀ་ཡོད། འོ་ཊི་རིབ་ཨེན་ཌི་ཊེ་རེ་ཝལ་ཡང་སྟོན་གྱི་ཡོད་རེད། ཡང་ལས་ཀ་ཡི་ཆེད་ནས་ཕར་ཚུར་ཅིག་ཊེ་རེ་ཝལ་བྱེད། ཨོ་ཁེ། དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་ཨེ་ནར་ཇི་ཁྱེད་རང་ཚོ་གི་ཆེད་དུ་ལས་ཀ་ཡི་ཕྱོགས་ལ་འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ཚོ་སོ་སོ་སོ་ལ་རེ་ཛོ་ནེ་ཊི་བྱས་སོང་ན་ཡང་ཧ་གོ་ཡ་ཀོ་མེན་ཊི་སེག་ཤན་ལ་འབྲི་ཡ་རེད། ལའིཀ་བྱེད་ཡ་རེད། སབ་སི་ཀ་རའིབ་བྱེད་རྒྱུ་དེ་ལས་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གཉིས་པ་ཚོ་ནི་ཁྱེད་རང་ཚོ་གི་ར་ཀཱཌ་འདི་ད་ལ་ཝར་སི་ཀཱཌ་བཏང་འདུག་ར། ལ་ཝར་སི་ཀཱཌ་བྱས་ནི་ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་ཡིན་པ་ཡིན་ན་གླང་དང་སྦྲུལ་དང་བྱ་གསུམ། ཁྱེད་རང་གི་ལོ་རྟགས་གླང་དང་སྦྲུལ་དང་བྱ་གསུམ་ཡིན་པ་ཡིན་ན་ཨ་ནི་རུ་ཁག་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནི་བཤད་ར། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་ཁྱེད་རང་གི་ཏ་རིག་13་ནས་20་བར་ལ་ཧ་གོ་དགོས་ཡ་ཨེ་འདྲ་ག་འདྲ་ག་རེ་ག་རེ་ག་རེ་འདུག་ཟེར་ཁྱེད་རང་གི་ཆེད་དུ། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་ད་ཡང་ད་ལ་ཝར་སི་གི་ཨེ་ནར་ཇི་ཡིན་དུས་ཡང་ལབ་ཀྱི་ཀཱཌ། ལབ་རི་ལེ་ཤན་ཤིབ་དང་ཨ་ནི་དེ་འདྲའི་སྒང་ལ་ཨ་ནི་ཀཱཌ་དེ་སྟོན་དགོས་ར་ཁྱེད་རང་གི་ཆེད་དུ། ཨོ་ཁེ། དང་པོ་ཁྱེད་རང་གི་ཨོ་ཁེ། The World ཀཱཌ་གི་ངོས་ནས་ར་རུ་ཁག་གཉིས་པ་དེ་བདམས་པ་ཡིན་ན་ཁྱེད་རང་ཚོ་གི་རུ་ཁག་དང་པོ་དེ་ལྟ་ནས་མ་འགྲིག་པ་མི་འདུག་ཁ་ཅིག་ན་ད་ཝོལ་གི་ཨེ་ནར་ཇི། ཝོལ་གི་ཨེ་ནར་ཇི་དེ་ག་རེ་ལབ་ན་ཀཱཌ་1་དེ་ཝོལ་གི་ཨེ་ནར་ཇི་ར། དེ་ཡིན་དུས་ཁྱེད་རང་ཚོ་ཡང་ཕ་གི་དེ་ཅེག་བྱས་ན་མ་འགྲིག་པ་མི་འདུག་ཡང་ཕ་གི་དེ་ལས་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་ཡོད་ས་རེད་ངའི་སེམས་པ་ལ་ར། ཁ་ཅིག་ད་ལ་ཝར་སི་གི་ཨེ་ནར་ཇི་རེད་འདུག་ར། དེ་ཡིན་དུས་ནི་ལ་ཝར་སི་གི་སྐོར་ལ་ཕར་ཕྱོགས་ལས་ཤུགས་ཆེན་པོ་ཐོན་པ་བྱེད་ར། ཨོ་ཁེ། འདི་ལ་ཡང་ཁྱེད་རང་ཚོ་ཡང་རི་ཡུ་ནི་ཡན་གྱི་ཨེ་ནར་ཇི་ཅིག་མཐོང་གི་འདུག་ཡང་ད་འདི་སུས་ཅིག་རང་མ་ད་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཨེ་འདྲ་ཡིན་ས་རེད། ཨོ་ཁེ། ད་ལྟ་ཀ་རེན་ཊི་ལི་ཏིས་ཅིག་ཌིས་ཊེན་སི་དེ་འདྲ་མཐོང་གི་འདུག་ར། རི་ལེ་ཤན་ཤིབ་ཕི་ཟི་ཀ་ལི་ཌིས་ཊེན་སི་དེ་འདྲ་ཡིན་སྲིད་རེད། ཡང་ན་ཏིས་ཅིག་ཌི་ཊེཆ་བྱས་དེ་འདྲ་ཡིན་སྲིད་རེད། ཡང་ན་མེན་ཊ་ལི་ཏིས་ཅིག་ད་ཀོ་མུ་ནི་ཀེ་ཤན་གྱི་ངོས་ནས་ཏིས་གེབ་ལས་དེ་འདྲ་ཡིན་སྲིད་རེད། ཏིས་ཅིག་སྐད་ཆ་མ་མཐུན་ཡ་བློ་མ་མཐུན་པ་དེ་འདྲ་བྱུང་ཡ། ཡང་ན་ཁྱེད་རང་གི་སྐད་ཆ་དེ་ཕར་ཕྱོགས་ལ་ཨོ་པན་ལི་མ་བཤད་ཡ་སོ་སོ་གི་ཚོར་བ་སོ་སོ་ལ་ཉར་ཡ་ད་ག་རང་གི་ཨེ་ནར་ཇི་ཁྱེད་རང་གི་ཆེད་དུ་ཡང་སླེབས་ཀྱི་འདུག་ཀོ་མུ་ནི་ཀེ་ཤན་སྒང་ལ་ཏིས་ཅིག་མཐོང་གི་འདུག་ཨོ་ཁེ། གེབ། གཅིག་བྱས་ན་ཁྱེད་རང་གིས་ཁ་གཙང་མ་གཙང་རྐྱང་སྐད་ཆ་བཤད། ཡིན་ནའི་ཕར་ཕྱོགས་དེ་གིས་གོ་མ་སོང་ཨན་ཌར་སི་ཊེན་ཌིང་བྱེད་མ་ཐུབ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་གཅིག་བྱས་ན། ཁྱེད་རང་གིས་ད་འགོ་བཙུགས་མ་རེད་བསམ་སྐད་ཆ་བར་མ་བཤད་ནས་བཤད་ཡ་ཆོག་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་གཅིག་མཐོང་གི་འདུག་ར། ད་ལ་ཝར་སི་གི་ཨེ་ནར་ཇི་ར། ཨོ་ཁེ། ཨ་ནི། འོ་དེ་གི་བྱས་ན་ཁྱེད་རང་དེ་ཞིག་ཌི་ཊེཆ་མེན་ཊི་ཕིལ་བྱས་འགྲོ། སུ་གཅིག་ང་ལ་མགོ་ཚོས་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ངས་སྐད་ཆ་དེ་སུ་ལ་བཤད་ནས་སུ་གཅིག་གིས་ད་ང་ལ་ཨན་ཌར་སི་ཊེན་ཌི་བྱེད་ཐུབ་མི་འདུག་ངའི་ལེ་ཝེལ་སྒང་ལ་སུ་གཅིག་གིས་ད་མགོ་ཚོས་མི་འདུག་བསམ་ཡ་ཆོག་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ཡིན་པ་ཡིན་ནའི་ད་ཁྱེད་རང་གི་ཆེད་དུ་ཡང་པོ་ཟི་ཊིབ་ཀར་ཅིག་སླེབས་འདུག་ར། Six of Cups གི་ཨེ་ནར་ཇི་ད་འདི་སླེབས་ཡོང་དུས་ཁྱེད་རང་ཚོ་གི་ཆེད་དུ་ར། ཡང་ན་རི་ལེ་ཤན་ཤིབ་གསར་པ་ལབ་ན་འགྲིག་གི་རེད། ཁྱེད་རང་ལ་དཔེ་ཨན་ཌར་སི་ཊེན་ཌིང་བྱེད་ཐུབ་མཁན་ར། འོ་དེ་འདྲའི་གི་ཀ་ནེག་ཤན་ཡང་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་གི་ཆེད་དུ་རི་ཡུ་ནི་ཡན། ད་ཁྱེད་རང་གི་ཀོ་མུ་ནི་ཀེ་ཤན་སྒང་ལ་ཁྱེད་རང་གི་སྐད་ཆ་དཔེ་ཡག་པོ་བཤད། ད་སེམས་ནང་ལ་ཡོད་ཚད་དཔེ་ཀོ་མུ་ནི་ཀེ་ཊི་ཡག་པོ་བྱེད་ཐུབ་ཡ་བཤད་ཐུབ་ཡ། འདི་གི་བྱས་ནས་ཁྱེད་རང་ལ་བསམ་ཤེས་བྱེད་ཐུབ་ཡ་ཕར་ཕྱོགས་མི་ཡིན་པ་ཡིན་ནའི་ཨན་ཌར་སི་ཊེན་ཌིང་བྱེད་ཐུབ་ཡ་འོ་དེ་འདྲའི་གི་མཐོང་གི་འདུག་ར། ད་འདི་རི་ལེ་ཤན་ཤིབ་འདི་ཁྱེད་རང་གི་ཆེད་དུ་མང་ཆེ་ཅིག་གི་ཆེད་དུ་ད་ལབ་རི་ལེ་ཤན་ཤིབ་བཞག་ན་འགྲིག་གི་རེད། ད་ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་ཡང་འདི་པེ་རེན་ཊི་གི་ཨེ་ནར་ཇི་ཡང་མཐོང་གི་འདུག་འདི་ནང་ལ། ཨོ་ཁེ། ཡང་ཁྱེད་རང་གི་སྐད་ཆ་འདི་ཁྱེད་རང་གི་ཕ་མ་སྙིང་ཉེ་བོ་ད་ནང་གི་མཐོ་བ་དེ་གིས་མགོ་ཚོས་མི་འདུག་བསམ་ཡ་དེ་འདྲའི་ཡིན་སྲིད་རོ། ཨོ་ཁེ། འོ་དེ་འདྲའི་ཨེ་ནར་ཇི་ཡང་ཁ་ཤས་ཅིག་གི་ཆེད་དུ་མཐོང་གི་འདུག་མང་ཆེ་ཅིག་གི་ཆེད་དུ་ཡང་འདི་ལབ་རི་ལེ་ཤན་ཤིབ་རང་རེད། ཨོ་ཁེ། འོ་དེ་འདྲའི་འགྲོ་བཞིན་ཏིས་ཌི་ཊེཆ་ཏིས་ཐག་རིང་པོ་དེ་འདྲའི་འགྲོ་ཅིག་ཡིན་སྲིད་རེད། གཅིག་བྱས་ན་ཁྱེད་རང་གི་ཕི་ཟི་ཀ་ལི་ཐག་རིང་པོ་དེ་གྱོ་བྱས་འདི་སྒང་ལ། རི་སེན་ཊི་ལི་ཀྱི་མ་དེ་བ་ཅིག་ལ་ཁྱེད་རང་ཚོ་སྐད་ཆ་སྒང་ལ་དཔེ་མིས་ཀོ་མུ་ནི་ཀེ་ཊི་བྱེད་ཡ་འགྲོ་དང་འོ་དེ་འདྲ་ཡིན་སྲིད་རེད། ནི་ཁྱེད་རང་ཚོ་གཉིས་བར་ལ་ཡང་ཁོ་ནི་འཆམ་མཐུན་སླེབས་ཀྱི་འདུག་ལབ་ན་འགྲིག་འདུག་ཨོ་ཁེ། རི་ལེ་ཤན་ཤིབ་ལ་འོ་དེ་འདྲ་མཐོང་གི་འདུག་ཨོ་ཁེ། ད་རི་ལེ་ཤན་ཤིབ་ཀྱི་ཆེད་དུ་ཡང་ཀར་མང་ཙམ་ལེན་དགོས་ར། ག་རེ་ག་རེ་འདུག་ཨོ་ཁེ། ག་རེ་ག་རེ་ཧ་གོ་གི་འདུག་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ལ་ར་ཏིས་ཅིག་ཀོན་ཕི་ཌེན་སི་དང་སེལཕ་ལབ་ཤུགས་ཆེན་པོ་ཁྱེད་རང་གི་ཆེད་དུ་ཡང་དགོས་འདུག་ཨོ་ཁེ། འོ་དེ་འདྲ་འགྲོ་ཀར་མཐོང་གི་འདུག་ར། ཡང་ཏིས་ཀོན་ཕི་ཌེན་དགོས་འདུག་ཨོ་ཁེ། རི་ལེ་ཤན་ཤིབ་སྒང་ལ་སླེབས་དུས་སོ་སོ་སོ་I'm lovable ལབ་ཆོག I love myself ལབ་ཆོག་འོ་དེ་འདྲ་འདུག་སོ་སོ་སོ་ལ་དཔེ་བརྩེ་བ་བྱེད་ཡ། སོ་སོ་སོ་ལ་ཕོར་གིབ་བྱེད་ཡ་ར། སོ་སོ་སོ་ཡི་ད་ནོར་འཁྲུལ་འགྲོ་ཤོར་སོང་བསམ་པ་ཡིན་པ་ཡིན་ནའི་གལ་མི་འདུག་ཨོ་ཁེ། ང་ཡང་མི་རེད། ནོར་འཁྲུལ་ཤོར་རེད། ཨོ་ཁེ། དེ་འདྲ་མཚམས་མཚམས་ཡོང་གི་རེད། ཡིན་ནའི་ང་ལར་ནིང་ག་རེ་བྱེད་དགོས་འདུག་འོ་དེ་འདྲ་ལརན་བྱེད་ཀྱི་བྱེད་ཀྱི་སོ་སོ་སོ་ལ་སེལཕ་ཨིམ་པུ་རུབ་མེན་ཊི་དཔེ་ཤུགས་ཆེན་པོ་བྱེད་དགོས་ཡ་འདི་ཁྱེད་རང་གི་ཆེད་དུ་སྟོན་གྱི་འདུག་ཁྱེད་རང་ལ་ཨ་ནི་འོ་དེ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་སེམས་པ་ཡིན་ནའི་དཔེ་སྐྱིད་པོ་བསྡད་ཐུབ་ཡ། རི་ལེ་ཤན་ཤིབ་སྒང་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ཆེད་དུ་ཤའིན་མཐོང་གི་འདུག་ཨོ་ཁེ། You're very shining and attractive. འོ་དེ་འདྲ་མཐོང་གི་འདུག་མི་ཚང་མ་གིས་ཁྱེད་རང་ལ་དཔེ་ཨེ་ཊེ་རེག་ཊིབ་མཐོང་ཡ་ཅིག་ཀོན་ཕི་ཌེན་ཊི་ཨེ་ཊེ་རེག་ཊིབ། འོ་འདི་ག་འདྲ་སླེབས་སེལཕ་ལབ་ར། ཨ་ནི་འོ་འདི་ཕོར་གིབ་ནེས་བྱེད་ཡ་དེ་ཚོ་ར། འོ་འདི་པྲེག་ཊིས་བྱེད་པ་སེམས་པ་གཙང་མ་བཞག་ཡ་ཅིག་ར། འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་གི་ཆེད་དུ། Very positive card སླེབས་འདུག་ཨ་ནི་what's more? ཁྱེད་རང་གི་ཧ་གོ་དགོས་ཡ་འདི་གཞན་པ་ཡ་ག་རེ་ག་རེ་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ་ཡང་ཅེན་ཇི་ཤུགས་ཆེན་པོ་ཅིག་ཡང་སྟོན་གྱི་འདུག་ད་འདི་ཅེན་ཇི་དེ་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་གྱི་རེད། ད་ཁྱེད་རང་གི་གཅིག་བྱས་ན་མའིན་སེཊ་ཁོ་རང་ཅེན་ཇི་བྱས་དེ་འདྲ་ཡིན་སྲིད། ཨོ་ཁེ། Very positive card འདི་སྒང་ལ་ཨ་ནི་ཅེན་ཇི་སླེབས་དུས་ག་རེ། ད་ཁྱེད་རང་གི་ད་ལྟ་བར་དུ་བསམ་བློ་འཁྱེར་སྟངས་བྱས་འོང་འདི་དཔེ་ཅེན་ཇི་བྱས་དེ་འདྲ་ར། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་བསམ་བློ་འཁྱེར་སྟངས་དཔེ་ཅེན་ཇི་དཔེ་པོ་ཟི་ཊིབ་མའིན་སེཊ་སྒང་ལ་བཞག་ཡ་ན་སྐད་ཆ་བཤད་སྟངས་འགྱུར་བ་བཏང་ཡ། བྱེད་སྟངས་འགྲོ་སྟངས་འགྱུར་བ་བཏང་ཡ་ར། བསམ་བློ་འཁྱེར་སྟངས་འགྱུར་བ་བཏང་ཡ། ཕྱི་ལོགས་ནང་ལོགས་ཚང་མ་ནས་ཕྱི་དང་ནང་ཚང་མ་གཙང་མ་ཆགས་ཡ་ར། དཔེ་པོ་ཟི་ཊིབ་ཆགས་ཡ། འོ་འདི་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། Very positive card. ད་འདི་གི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་འདུག Good opportunities སླེབས་འདུག་ར། ཁྱེད་རང་གི་ཆེད་དུ་ཡང་good news དེ་འདྲ་སླེབས་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ན་འདི་ག་ལབ་རེད། ཊེ་རེ་ཝལ་བྱེད་ཡ་དེ་འདྲ་ཁྱེད་རང་གི་ལབ་ཌི་ཝན་བརྩེ་བ་སྙིང་ཉེ་བོ་དེ་གའི་གི་ཆེད་དུ་ཊེ་རེ་ཝལ་བྱེད་ཡ། ཡང་ན་དེ་གའི་མཉམ་དུ་ཊེ་རེ་ཝལ་བྱེད་ཡ་ལབ་ན་འགྲིག་འདུག་ར། འོ་འདི་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཁྱེད་རང་གི་ཆེད་དུ། ཁྱེད་རང་གི་དཔེ་པོ་ཟི་ཊིབ་མའིན་སེཊ་བཞག་དུས་ཁྱེད་རང་གི་ལའིཕ་ལ་ནེ་གེ་ཊིབ་ཏིས་མའིན་སེཊ་བཞག་མཁན་འདི་ཁྱེད་རང་གི་ལེ་ཝེལ་སྒང་ལ་སླེབས་མ་ཐུབ་མཁན་མི་ཅིག་ཡོད། དེ་གའི་རང་བཞིན་གྱིས་ཏིས་ཐག་རིང་པོ་ཆགས་འགྲོ་གི་རེད། ཨོ་ཁེ། ཨ་ནི་ག་རེ་ཁྱེད་རང་གི་ཨེ་ཊེ་རེག་བྱེད་ཀྱི་ལ་པོ་ཟི་ཊིབ་མའིན་སེཊ་ཡོད་མཁན་ཁྱེད་རང་གི་ལེ་ཝེལ་སྒང་ལ་ཡོད་མཁན་མི་འོ་འདི་འདྲ་ཁྱེད་རང་གི་ཕྱོགས་ལ་ཚུར་ཨེ་ཊེ་རེག་བྱེད་ཀྱི་རེད། འོ་འདི་ཡང་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་མའིན་སེཊ་very positive, self love, confident ར། སོ་སོ་སོ་ལ་ཕོར་གིབ་ཨེན་དེ་བྱེད་ཡ། ཨ་ནི་འོ་འདི་དཔེ་པོ་ཟི་ཊིབ་མའིན་སེཊ། སེམས་པ་ནང་ལོགས་ནས་ད་ཕྱི་ལོགས་ནས་ད་གཙང་མ་ཡིན་པ་བྱས་ནང་ལོགས་ནས་དཔེ་གཙང་མ་ཅིག་བཟོས་འགྲོ་དུས་ཨ་ནི་ཁྱེད་རང་གི་ལའིཕ་ནང་ནས་ར་ད་ཅིག་ཡོད་ར། ད་མཐུན་གྱི་མི་འདུག་བསམ་ཡ་ཏིས་ཅིག་མའིན་སེཊ་ཏིས་ཅིག་ལེ་ཝེལ་ཌའུན་ལ་ཡོད་མཁན་དེ་གས་ཏིས་ཅིག་ར། མའིན་སེཊ་སྒང་ལ་ང་ཚོ་up and down ཡོད་ལེ་ཝེལ། འོ་ནི་ཡང་དེ་བརྩི་ཡ་ཡོད། ཁྱེད་རང་གི་མའིན་སེཊ་ག་ཚོད་གཙང་མ་བཞག་ཡོད་པ་ནི་ད་འོ་གི་མའིན་སེཊ་ལ་དེ་ངེས་དེ་ཚོ་ར། ཚང་མ་ཁྱེད་རང་གི་མི་ཚེ་ནས་མར་ཐོན་འགྲོ་གི་ཡོད། ད་དེ་གས་སུ་ཆགས་ཀྱི་རེད་ལབ་ན། གཅིག་གཞན་པ་ལ་ཕྲག་དོག་བྱེད་བསྡད་འགྲོ་དང་། གཅིག་ག་ལབ་རེད། སོ་སོ་ཡིན་པ་ནས་སྡུག་པ་རྐྱང་རྐྱང་དྲན། གཞན་པ་ག་བ་ལ་ཡིན་པ་ནས་སྐྱོན་རྐྱང་རྐྱང་སྒྲུང་བསྡད་ཡ་དེ་འདྲ་འགྲོ་དང་། གཅིག་གོ་སིབ་འགྲོ་བྱེད་བསྡད་ཡ་དམིགས་བསལ་གྱི་ར། ཨ་ནི་ཕྲག་དོག་འགྲོ་བྱེད་བསྡད་ཡ། འོ་དེ་གས་ཚང་མ་དཔེ་ནེ་གེ་ཊིབ་མའིན་སེཊ་ར། ད་དེ་འདྲ་ཡོད་ངེས་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གི་ལའིཕ་ལ་དེ་གས་ག་ལེ་ག་ལེ་མར་ཁྱེད་རང་གི་མི་ཚེ་ནང་ནས་ཧོབ་སོབ་སོ་ལ་ཐོན་འགྲོ་ཡ་ཆོག་འོ་དེ་འདྲ་མཐོང་གི་འདུག་ར། ཚང་མ་ཐོན་འགྲོ་གི་ཡོད་ར། ཤེག་ཤེག་དེམ་ར། ཐུག་ཐུག་ཐུག་ཨོ་ཁེ། འོ་དེ་འདྲ་མཐོང་གི་འདུག་ར། ཁྱེད་རང་གི་དཔེ་པོ་སི་ཊིབ་ར། ཁྱེད་རང་གི་མའིན་སེཊ་ཝེ་རི་པོ་སི་ཊིབ་པར་སན་ར། ཨེ་ཊེག་བྱེད་ཀྱི་ཡོད། འོ་དེ་འདྲ་མཐོང་གི་འདུག་ག་ཁྱེད་རང་གི་ལེ་ཝེལ་སྒང་ལ་སླེབས་ཐུབ་ངེས། ཨོ་ཁེ། ཁྱེད་རང་ཚོ་དཔེ་ཕྱི་གཙང་ནང་གཙང་ཚང་མ་ཡག་པོ་མཐོང་གི་འདུག་ད་ལ་ཝར་སི་གི་ཨེ་ནར་ཇི་དེ་སྤྱིར་བཏང་ནས་འོ་འདི་རང་རེད། དཔེ་པོ་སི་ཊིབ་མའིན་སེཊ། དཔེ་གཙང་མ་ཕྱི་གཙང་ནང་གཙང་། ཨོ་ནེ་སི་ཊི། ལོ་ཡལ་ཊི། འདི་ཚང་མ་མཐོང་གི་ཡོད་ར། Very positive card. Okay. ད་འདི་བྱས་ནས་ག་རེ་སླེབས་ཀྱི་ཡོད་རེད། ད་ལབ་མེ་སེ་ཇེ་སི་འདི་ག་རེ་ག་རེ་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ། Unseen. Love can be blind. Show you are not. Okay. ད་རེཌ་ཕ་ལེག་སི་དེ་འདྲའི་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོད། ད་ཁྱེད་རང་གིས་མ་མཐོང་བ་དེ་འདྲའི་སླེབས་ཀྱི་ཡོད་ན་དེ་གཟབ་གཟབ་བྱེད་དགོས་ཤེས་ཀྱི་འདུག་འདི་ད་ཁྱེད་རང་གི་སེམས་ཁྲལ་དགོས་མི་འདུག་ཁྱེད་རང་གི་ཝེ་རི་ཀོན་ཕི་ཌེནཊ་འདི་ལེ་ཝེལ་སྒང་ལ་འདི་ཀཱཌ་ཀུའིན་ཨོཕ་ཝོན་སི་གི་ཨེ་ནར་ཇི་སྒང་ལ་སླེབས་ཡོང་དུས་དེ་གས་ཁྱེད་རང་སེམས་ཁྲལ་གས་བྱེད་དགོས་མཐོང་གི་མི་འདུག་ཡིན་ནའི་ཁྱེད་རང་གི་ཆེད་དུ་གའི་ཌེན་སི་འདུག་ཨོ་ཁེ། དཔེ་བརྩེ་དུང་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ཨ་ནི་ཁྱེད་རང་གི་ཆེད་དུ་ད་ཡོད་ར། ད་ཁྱེད་རང་གི་ཕྲེན་ཤིབ་འདྲ་བོ་ཅིག་རི་ལེ་ཤན་ཤིབ་ད་སུ་ཡིན་པ་ནི་གཅིག་ལ་དཔེ་ཡག་པོ་མཐོང་། དཔེ་ཡག་པོ་འགྲོ། བྱམས་པོ་འགྲོ་བྱས་ནས་ཕར་ཕྱོགས་དེ་གི་ནང་ལོགས་ནས་ཁྱོད་ཀྱི་ཆེད་དུ་མའིན་སེཊ་ག་རེ་བཞག་གི་འདུག་ཧ་གོ་གི་ཡོད་མ་རེད། ནི་དཔེ་ཡག་པོ་རེད་བསམ་དེ་ཅོ། ཨ་ནི་འོ་དེ་འདྲ་བྱས་ཨ་ནི་ཨེ་ནར་ཇི་ཌྲེན་བྱས་དེ་འདྲ་ཁྱེད་རང་ག་ཅིག་ཨེ་ནར་ཇི་ར། ཕར་ཕྱོགས་དེ་གི་ལོ་ཨེ་ནར་ཇི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ལོ་ཝར་མའིན་སེཊ་ལོ་ཨེ་ནར་ཇི་དེ་འདྲ་འཁྱེར་གྱི་ཡོད་པ་ཡིན་ན་ཁྱེད་རང་ལ་མཉམ་དུ་ཌྲེན་བྱས་མཉམ་དུ་མར་འཐེན་ཡ་དེ་འདྲ་ཡིན་སྲིད་རེད། དེ་དུས་ད་ར་རི་ལེ་ཤན་ཤིབ་དེ་འདྲ་ག་རེ་དང་ག་རེ་ཡིན་པ་ཡིན་ནའི་འདི་ག་ལ་དེ་དོ་སྣང་བྱེད་དགོས་ཡ། Dreams. Look to your dreams. They hold all the answers you seek. ཨོ་ཁེ། ཨ་ནི་གཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་གཉིད་ལམ་ག་རེ་ག་རེ་སྟོན་གྱི་འདུག་འོ་འདི་སྒང་ལ་དེ་དོ་སྣང་བྱེད་དགོས་ཡ་མཐོང་གི་འདུག་ད་འདི་ག་རེ་ལབ་ན་ཁྱེད་རང་ཚོ་ཌི་ཊེ་ཆི་མེན་ཊི་སྒང་ལ་ཤུགས་ཆེན་པོ་དེ་ངེས་ཆེད་དུ་དེ་གས་ཀྱི་ཆེད་དུ་རེད། སོ་སོ་དེ་ཞིག་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ཨ། སོ་སོ་སི་པི་རི་ཅུ་ལི་སྒང་ལ་སི་པི་རི་ཅུ་ལི་ཊི་ཆོས་སྒོམ་ཉམས་ལེན་ཏོག་ཙམ་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ཅིག་ཡོད་ར། ཁྱེད་རང་ཚོ་ནི་བསྙེན་པ་འགྲོ་ཤུགས་ཆེན་པོ་སངས་རྒྱས་སྒོམ་ཉམས་ལེན་བྱེད། ཆོས་ཕྱོགས་ལ་ཤུགས་ཆེན་པོ་སི་པི་རི་ཅུ་ལ་སྒང་ལ་ཤུགས་ཆེན་པོ་འགྲོ་མཁན་ཅིག་ཡོད་པ་ཡིན་ན། འདི་གས་ཀྱི་ཆེད་དུ་ཡང་ཁྱེད་རང་ཚོ་ལ་རྟགས་མཚན་མང་པོ་ཅིག་གཉིད་ལམ་ནང་ཐོན་སླེབས་ཀྱི་རེད། དེ་གས་ལ་དོ་སྣང་བྱེད་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ nurture, nurture your relationship like blooming flower, they will flourish. ཨོ་ཁེ། ད་འདི་ཁྱེད་རང་ཚོ་གི་སོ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 ་ད་སྙིང་ཉེ་བོ་སོ་སོ་གི་ཕ་མ་སྤུན་མཆེད་གཉེན་དང་གྲོགས་པོ་གྲོགས་མོ་སྙིང་ཉེ་བོ་སུ་དང་སུ་ཡིན་པ་ཡིན། དེ་གས་ལ་ཡང་དུས་ཚོད་སྤྲད། བརྩེ་བ་སྤྲད། བྱམས་སྐྱོང་བྱེད། ཀེ་རིང་སྟོན་ལབ་ཆོག་འོ་འདི་སླེབས་འདུག་ཨོ་ཁེ། ནར་ཅར། ཨོ་ཁེ། འོ་འདིའི་ཀཱཌ་སླེབས་འདུག་ཁྱེད་རང་ཚོ་ལ། ད་འདི་ད་དྲན་གསོ་རེད་ར། འདི་ད་བྱེད་དགོས་ཡ་རང་རེད། ཡིན་ནའི་ང་ཚོ་ཡང་མི་ཚེ་ནང་ལ་གཞན་པ་འདྲ་ལས་ཀ་མང་པོ་འགྲོ་བྱེད་བྱེད་ཕར་ཚུར་བྱེད་ཅིག་ཅིག་བྱེད་སྣང་བ་གཡེང་ས་མང་པོ་འགྲོ་བྱེད་བི་ཟི་ཆགས་ནས་དྲན་པ་བྱེད་འགྲོ། ད་འདི་འདི་ཁྱེད་རང་གི་ཆེད་དུ་དྲན་གསོ་རེད་ཤག་ཨོ་ཁེ། The last card. Doorway, an opportunity is about to present itself that leads you to a new person. ད་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ཡང་ཁྱེད་རང་གི་ཆེད་དུ་ར། མི་གསར་བ་དེ་འདྲ་ཐུག་ཡ་དེ་འདྲ་གི་གོ་སྐབས་དེ་འདྲ་ཁྱེད་རང་གི་ཆེད་དུ་སྒོ་ཕྱེ་ཡོང་གི་འདུག་ཟེར་ཡུ་ནི་ཝར་སི་གི། འོ་དེ་འདྲའི་མེ་སེ་ཇི་སླེབས་ཀྱི་འདུག་ཨོ་ཁེ། ད་འདི་བྱས་ནས་ད་ཁ་རི་ཡར་སྒང་ལ་ཁྱེད་རང་གི་ད་ལྟ་ཧ་གོ་དགོས་ཡ་འདི་ག་རེ་འདུག་ར། Okay, for the career. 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 ཨོ་ཁེ། ཁ་རི་ཡར་སྒང་ལ་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཏག་ཏག་མ་འགྲུབ་ཡ་འགྲོ་དང་། གཅིག་བྱེད་དགོས་བསམ་ནས་འགོ་མ་ཚུགས་ཡ་འགྲོ་དང་། དེ་ཀོན་ཕིའུ་ཤན་དེ་འདྲ་ཡིན་སྲིད་རེད། ཨ་ནི་ཡང་ན་ཌེ་ཝིལ་གྱི་ཨེ་ནར་ཇི་སླེབས་ཀྱི་འདུག་ཨོ་ཁེ། དེ་ཡིན་དུས་ལས་ཀ་དེ་བཞག་ནས་བཞག་མ་ཐུབ། ཡང་མུ་མཐུད་ནས་བྱེད་མཁན་ཡང་མ་འགྲོ། དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁ་རི་ཡར་ཕྱོགས་ལ་ཡང་ན་ཁྱེད་རང་གི་ཆེད་དུ་ཨེ་འདྲ་ཡིན་སྲིད་རེད། སོ་སོ་གཅིག་བྱེད་དགོས་བསམ་དམིགས་ཡུལ་ཤུགས་ཆེན་པོ་འགྲོ་ཞིག་ཟིན་ར། ཨ་ནི་ཡིན་ནའི་བྱེད་ཐུབ་ཀྱི་མི་འདུག་པྲེག་ཊི་ཀལ་འགྲོ་ཐུབ་ཀྱི་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ག་རེ་ཡིན་པ་ཡིན་ན་གཅིག་འདུག་ཁྱེད་རང་ལ་གཅིག་གིས་བཀག་བཞག་མཁན་འགྲོ་ཅིག་ཁྱེད་རང་གི་ཆེད་དུ་ར། ལམ་ཁ་བཀག་དེ་མཁན་འགྲོ་ཅིག་གཅིག་མུ་མཐུད་ནས་འགྲོ་མ་ཐུབ་ཡ་འགྲོ། ལམ་ཁ་བཀག་དེ་ཡ་དེ་འདྲ་འགྲོ་ཅིག་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་ཌེ་ཝིལ་གྱི་ཨེ་ནར་ཇི་ཀཱཌ་དེ་ཞེ་དྲག་ཅིག་ཀེམ་ར་ནང་ལ་སྟོན་ཡ་མེད་པ་བྱས། ཨ་ནི་དེ་བྱས་ནས་པེན་ཊི་ཀལ་སི་གི་ཨེ་ནར་ཇི། ཨོ་ཁེ། ཕའི་ནན་ཤལ་སེ་ཝིང་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་གི་ད་དེ་ག་ལབ་རེད། ད་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ཕྱོགས་གཅིག་ནས་ཁ་ཤས་ཅིག་གི་ཆེད་དུ་ཡང་འདི་ཌེ་ཝིལ་གྱི་ཨེ་ནར་ཇི་ཡོད་མཁན་དེ་གས་ཁྱེད་རང་ཚོ་གི་ཆེད་དུ་སོ་སོ་ད་ར་ཌེ་ཝིལ་གྱི་ཨེ་ནར་ཇི་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་གཅིག་འདུག་བི་ལོག་ཀེཇ་འདྲ་བོ་ཞིག་ཁྱེད་རང་གི་ཆེད་དུ་འདྲ་འདྲ་མཐོང་གི་འདུག་ར། ད་འདི་ག་རེ་དང་ག་རེ་ཡིན་པ་ཡིན་ནའི་དེ་གས་ཀྱི་ཆེད་དུ་ཁྱེད་རང་དཔེ་ཞེད་སྣང་བྱས་ནས་ར། ཁྱེད་རང་གི་གཅིག་བསམ་བློ་པི་ལེ་ནིང་ཨའི་ཌི་ཡ་ཚང་མ་སོ་སོ་ནང་ལོགས་ལ་བླུགས་བཞག་ནས་ར་དཔེ་བཞག་གི་འདུག་ཕྱི་ལོགས་ཞེ་དྲག་སྟོན་ཐུབ་མི་འདུག་ལབ་བྱས་ཁྱེད་རང་ལ་འོ་འདིའི་གའི་ཌེན་སི་སླེབས་ཀྱི་འདུག་ད་སྟོན་ཡ་གང་ཐུབ་ཐུབ་སོ་སོ་ལ་ཨའི་ཌི་ཡ་ག་རེ་ཡོད། སོ་སོ་ལས་ཀ་ག་རེ་བྱེད་འདོད་ཡོད། སོ་སོ་ག་འདྲ་འདྲ་བོ་ཞིག་བྱེད་དགོས་འདུག་སོ་སོ་གཅིག་ཡར་རྒྱས་ག་རེ་འདྲ་བོ་ཞིག་བཏང་དགོས་འདུག་སོ་སོ་འདི་ལས་ཀ་འདི་བཞག་ནས་གཞན་པ་ཅིག་བྱེད་དགོས་བསམ་ན་གཞན་པ་འདི་བྱེད་ཡ་ལ་དེ་སི་ཀིལ་འདྲ་བོ་ཞིག་དགོས་ར། ད་འོ་འདི་ག་འདྲས་སྦྱང་དགོས་འདུག་ག་འདྲས་བྱེད་དགོས་འདུག་གཅིག་ཡོད་ར། ཨེ་ནར་ཇི་ཕྱི་ལོགས་སྟོན་ལབ་བྱས་ཁྱེད་རང་གི་ནང་ལོགས་ལ་ཟིན་སྦས་བཞག་གི་འདུག་དེ་ཡིན་དུས་ཁྱེད་རང་ལ་ཏིས་བི་ལོག་ཀེཇ་གཅིག་བྱས་ན་ཡང་ཁྱེད་རང་ཚོ་ཡང་པྲོ་མོ་ཤན་འགྲོ་དགོས་དེ་གཅིག་སེ་ལ་རི་ཏིས་སྤར་ན་བསམ་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་དེ་གས་ཀྱི་ཆེད་དུ་ར་ཁྱེད་རང་གི་གཅིག་སྐད་ཆ་དེ་གས་དང་ག་རེ་ཡིན་པ་ཡིན་ནའི་སེམས་ནང་ལ་ཉར་ཏེ་བསམ་བསྡད་ཡ་འདྲ་བོ་དང་ཕྱི་ལོགས་ཞེ་དྲག་མ་སྟོན་ཡ་དེ་འདྲ་འདུག་དེ་གས་ཀྱི་ཆེད་དུ་སྟོན་ཡ་ལབ་ཡ་དེ་རང་གའི་ཌེན་སི་སླེབས་ཀྱི་འདུག་ཀ་རི་ཡར་ཕྱོགས་ལ། ཨོ་ཀེ། ཡང་ཁ་ཤས་ཅིག་གི་ཆེད་དུ་སེ་ཝིང་བྱེད་ལབ་ཡ་དེ་རང་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་གི་ལབ་ཡ་ཆོག་ཀ་རི་ཡར་དེ་བརྗེ་པོ་རྒྱག་ཡ་ཡིན་ན་ཟླ་བ་6་ཁྱེད་རང་གི་ཆེད་དུ་གཅིག་འདང་ཡ་གི་སེ་ཝིང་དང་ཁྱེད་རང་གི་བེང་ཨེ་ཀའུན་ཊི་ནང་ལ་དགོས་རེད། གཞི་ནས་ཁྱེད་རང་གི་ད་ཀ་རི་ཡར་ཅེན་ཇི་བྱེད་ཐུབ་ཀྱི་རེད། བདེ་སྐྱིད་མ་བདེ་བ་ལ་ལས་ཀ་གཅིག་མ་འགྲུབ་ཡ་འདྲ་བོ་དང་ཡ་མ་འགྲོ་ག་རེ་འདྲ་བོ་བྱུང་བ་ཡིན་པ་ཡིན་ན་ཁྱེད་རང་ལ་ཟླ་བ་6་བར་དུ་ཁྱེད་རང་གི་ཆེད་དུ་ཟས་ཚོང་འགྲོ་སོང་ཚང་མ་སྟོན་ཐུབ་ཡ་གི་ཁྱེད་རང་ལ་དགོས་རེད་ལབ་ཆོག་འོ་འདི་སེ་ཝིང་བྱེད་ལབ་ཅིག་སླེབས་འདུག་ཨོ་ཀེ། ད་འདི་སུས་བྱེད་ད་ཧ་མ་སོ་སོ་སོ་ད་གི་ད་གི་ལེན་འདི་ར། ད་གའི་ཌེན་སི་དཔེ་སྙིང་རྗེ་མོ་ལས་ད་ག་རང་རེད་ད་ར། ཨོ་ཁེ། ནི་སོ་སོ་སོ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། རེ་ཟོ་ནེཊ་བྱེད་སོང་ན་ཡིན་གཅིག་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་ཚོ་ཡིན་ར་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལས་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ། ནི་ཁྱེད་རང་ཚོ་གི་ར་ཨེ་ནར་ཇི་འདི་ཀར་འདི་ཇ་སི་ཊིས་ཀྱི་ཀར་དང་དམ་པ་ཡིན་ན་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་ར་སྟག་དང་རྟ་དང་ཁྱི་གསུམ། ཁྱེད་རང་གི་ལོ་རྟགས་སྟག་དང་རྟ་དང་ཁྱི་གསུམ་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་13་ནས་20་བར་ལ་ཨ་ནི་ཁྱེད་རང་ལ་ཧ་གོ་དགོས་ཡ་ཨེ་འདྲ་ག་རེ་ག་རེ་བྱུང་གི་འདུག་ར། ཨོ་ཁེ། ག་རེ་བྱུང་གི་འདུག་ཀི་ལེ་རི་ཊི་ཁྱེད་རང་ཚོ་ལ་མའིན་སེཊ་དཔེ་གཙང་མ་ཆགས་ཀྱི་ཡོད་པ་མཐོང་གི་འདུག་ར། ཁྱེད་རང་གི་དཔེ་མའིན་སེཊ་ལ་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་མཐོང་གི་འདུག་ཨོ་ཁེ། མའི་གོཌ། ཁྱེད་རང་ཚོ་ཅིག་བྱས་ན་དེ་འདྲ་ཡིན་སྲིད་རེད་ར། སི་པི་རི་ཅུ་ཨལ་ཁྱེད་རང་ཚོས་དེ་ཞིག་སྒོམ་ཉམས་ལེན་འདྲ་བོ་དེ་འདྲ་བྱེད་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ཊ་རན་སི་ཕོར་མེ་ཤན་ཅེན་ཇི་ཡང་ན་མའིན་སེཊ་སྒང་ལ་ཅེན་ཇི་དེ་འདྲ་མཐོང་གི་འདུག་ར། བསམ་བློ་འཁྱེར་སྟངས་སྒང་ལ་འགྱུར་བ་དཔེ་ཤུགས་ཆེན་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་བསམ་བློ་དཔེ་གཙང་མ་བློ་རྩེ་གཅིག་ལ་འདི་ཆགས་ཀྱི་ཡོང་འདི་མཐོང་གི་འདུག་ར། དཔེ་གཙང་མ་སེམས་ལ་ཞི་བདེ་བསམ་བློ་ཡིན་པ་ནས་གཅིག་ལ་ཤོག་ཨ་ནི་ནང་ལོགས་ནས་གཅིག་དཔེ་འགྱུར་བ་བཟང་པོའི་ཕྱོགས་ལ་ར་འགྱུར་བ་ཡག་པོ་གཅིག་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་འདི་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་ལ་འགྲོ་བསྡད་ཡོད་ཀྱི་རེད། ཡང་ན་ཁྱེད་རང་ཚོ་ལ་ཡོང་འགྱུར་འདི་ནང་ལ་དེ་འདྲ་དེ་འདྲ་དེ་འདྲ་བྱུང་གི་རེད། ཨོ་ཁེ། ཨ་ནི་ད་དེ་འདྲའི་མའིན་སེཊ་གཙང་མ་ཅིག་ཁྱེར་ནས་ཁྱེད་རང་ག་རེ་དང་ག་རེ་བྱེད་ག་འགྲོ་བ་ཡིན་པ་ཡིན་ནའི་ཁྱེད་རང་ལ་དཔེ་ལམ་འགྲོ་རྒྱུག་ཡ་འོ་འདི་མཐོང་གི་འདུག་ཁེ་ར། བསམ་བློ་གཅིག་ཁྱེར་ནས་ལས་ཀ་གཅིག་བྱེད་ག་འགྲོ་བ་ན་འདི་ཁྱེད་རང་གི་ཆེད་དུ་འགྲུབ་ཡ་དཔེ་ཡག་པོ་ཆགས་ཡ། ད་འདི་ལས་ཀ་འདི་ཁྱེད་རང་གི་ཆེད་དུ་ཀ་རི་ཡར་ཕྱོགས་ལ་ར་དེ་འདྲ་ཡིན་སྲིད་རེད། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ནེམ་ཕེམ་དེ་འདྲ་ཡང་མཐོང་གི་འདུག་སྐད་གྲགས་སྙན་གྲགས་དེ་འདྲ་མཐོང་གི་འདུག་གཡས་གཡོན་གྱི་མི་དེ་ཚོ་གིས་ཁྱེད་རང་ལ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད། ཁྱེད་རང་གི་ལས་ཀ་ཡག་པོ་བྱས་སོང་དགའ་བོ་བྱེད་ཀྱི་ཡོད། སོ་སོ་ལ་བྱ་དགའ་ཐོབ་ཀྱི་ཡོད། འོ་དེ་འདྲ་ཡང་མཐོང་གི་འདུག་རི་ཀོག་ནི་ཤན་ར། མི་གིས་རི་ཀོག་ནའིས་བྱས་ཁྱེད་རང་ལ་ཨོ་ཁྱེད་ར་འདི་ལས་ཀ་བྱེད་ཀྱི་འདུག་ཨ་ཧང་སང་ཡག་པོ་འདུག་ལབ་ཡ་འདྲ་བོ་དེ་འདྲ་ཡིན་སྲིད་རོ། ཁྱེད་རང་གི་ལས་ཀ་བྱེད་ས་དེ་འདྲའི་ནང་ལ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་གཅིག་ཁྱེད་རང་གི་ཆེད་དུ་མཐོང་གི་འདུག་ད་མང་ཆེ་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་བར་དུ་དཀའ་ལས་ག་རེ་དང་ག་རེ་བརྒྱབ་ནས་ཁྱེད་རང་གི་ཆེད་དུ་གཅིག་འབྲས་བུ་ཐོན་མ་སོང་བསམ་ཡ་ཅིག་ཡོད་ར། འོ་དེ་གས་ལ་འབྲས་བུ་བཟང་པོ་ཐོན་གྱི་ཡོད། འོ་འདི་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཇ་སི་ཊིས་གི་ཨེ་ནར་ཇི་ཀར་བདམས་འདུག་ར། ཀར་དེ་བདམས་པ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་ཆེད་དུ་ད་finally justice is going to be served ལབ་ཡ་དེ་ར། ཁྱེད་རང་གི་ཆེད་དུ་ག་ལབ་དགོས་རེད། ཇ་སི་ཊིས་གིས་ཁྱེད་རང་ལ་སབ་པོར་ཊི་བྱེད་ཡོང་དེ་འདྲ་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་གི་ཆེད་དུ་ག་རེ་དང་ག་རེ་བྱས་ནས་དཔེ་ཡག་པོ་ཆགས་འགྲོ་ཡོང་དེ་འདྲའི་འདྲ་བོ་མཐོང་གི་འདུག་ལབ་ཞུ་ཡ་ར། སྐད་གྲགས་སྙན་གྲགས་ལབ་ནའི་འགྲིག་གི་འདུག་ཕའི་ནན་ཤལ་གེན་ལབ་ནའི་འགྲིག་གི་འདུག་ར། ནེམ་ཕེམ་སག་སེས་ཆགས་ས་རི་ཀོག་ནི་ཤན་ར། འོ་དེ་ཚང་མ་མཐོང་གི་འདུག་ཁྱེད་རང་གི་དཔེ་པོ་སི་ཊིབ་མའིན་སེཊ་གཅིག་བསམ་བློ་གཅིག་འཁྱེར་ནས་གཅིག་བྱེད་ག་འགྲོ་བ་དེ་མ་འགྲུབ་པ་རེ་གས་མི་འདུག་ཁྱེད་ད་ཡང་འདི་སོ་སོ་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་པ་ནས་གཅིག་བློ་གཅིག་ནས་གཅིག་ཐག་ཆོད་ར། འབྲེལ་བ་དེ་གས་ཀྱི་ཆེད་དུ་གཅིག་ཐག་ཆོད། འདི་སྒང་ལ་ཁྱེད་རང་གི་ཨེག་ཤན་ལེན་པ་ཡིན་ན་ཁྱེད་རང་ལ་པོ་སི་ཊིབ་ད་ཡང་ཁྱེད་རང་གི་པཱར་ཊི་ནར་གྱི་དཔེ་པོ་སི་ཊིབ་ཁྱེད་རང་ལ་རེ་སི་པོན་སི་བྱས་དེ་འདྲ་ལབ་ནའི་འགྲིག་གི་འདུག་ར། འོ་དེ་འདྲའི་འདྲ་བོ་མཐོང་གི་འདུག་ནི་ཁྱེད་རང་ད་ལྟ་དེ་ཀོན་ཕིའུ་ཤན་དེ་འདྲའི་ཡོད་ཡིན་སྲིད་རོ། ཁྱེད་ཡང་ག་བྱེད་དགོས་ཡིན་ན་བསམ་ཡས་འདྲ་བོ་དང་། གཅིག་ང་བྱེད་དུས་ད་འདུག་ཡིན་ནའི་བྱེད་ཐུབ་མི་འདུག་བསམ་ཡས་འདྲ་བོ་དང་། གཅིག་བི་ལོག་ཀེཇ་གཅིག་མཐོང་གི་འདུག་ར་ཁྱེད་རང་གི་ཆེད་དུ། ཨོ་ཁེ། བྷོ་ལོག་ཀེ་ཇི་འདི་གི་ཆེད་དུ་ཁྱེད་རང་གི་ཆེད་དུ་མའིན་སེཊ་དཔེ་གཙང་མ་བློ་རྩེ་གཅིག་འོང་དེ་དཔེ་གཙང་མ་ཁྱེར་སླེབས་དགོས་འདུག་ད་འདི་གཅིག་བྱས་ན་ཁྱེད་རང་ཚོ་ཆེད་དུ་ཨིན་ཊུ་ཨི་ཤན་ཡག་པོ་ཡོད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་སྒོམ་ཉམས་ལེན་འགྲོ་ཏིས་ཏིས་བྱེད་མཁན་དེ་འདྲ་དང་ཉིན་པ་ས་ཅིག་ནམ་རྒྱུན་ནས་སོ་སོ་ལྷ་བླ་མ་དེ་འདྲའི་སོ་སོ་ཡི་ཅིག་སྒོམ་ཅིག་བསྟེན་དེ་ས་དེ་འདྲ་ཡོད་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་ལ་ཧང་སང་ཡ་ཨིན་ཊུ་ཨི་ཤན་ཡག་པོ་ཡོད་ཀྱི་རེད། འོ་འདི་རང་གིས་ཁྱེད་རང་ཚོ་ལ་ལམ་སྟོན་བྱེད་ཀྱི་འདུག་ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ལབ་རི་ལེ་ཤན་ཤིབ་ཡང་ན་ཁ་རི་ཡར་ཕྱོགས་ལ་ག་རེ་འདུག་དང་པོ་ལབ་རི་ལེ་ཤན་ཤིབ་སྟོན་ཤག་ར། ལབ་རི་ལེ་ཤན་ཤིབ་ལ་ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་ཆང་ས་རང་ལབ་ན་འགྲིག་གི་རེད། སེ་ལེ་བྷི་རེ་ཤན་ལབ་ན་འགྲིག་གི་རེད་ར། ཧེ་པི་ནེ་སི་དེ་འདྲ་སེ་ལེ་བྷི་རེ་ཤན་དེ་འདྲའི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཀོ་མུ་ནི་ཀེ་ཤན་སྒང་ལ་དེ་སྐེབ་འགྲོ་ཆགས་ཡ་འགྲོ་དང་དེ་འཆམ་མཐུན་མ་ཡོང་ཡ་འགྲོ་ཙེ་དེ་ཤོར་ཡ་འགྲོ་དང་དེ་གའི་གི་ཆེད་དུ་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་རི་ལེ་ཤན་ཤིབ་ནང་ལ་དེ་འདྲ་བྱུང་བསྡད་མཁན་དེ་ཚོའི་ཆེད་དུ་འཆམ་མཐུན་ཀོ་མུ་ནི་ཀེ་ཤན་སྐད་ཆ་ཡག་པོ་བཤད་ཡ་འཆམ་མཐུན་བྱུང་ཡ་འོང་འདི་སླེབས་འདུག་ཨོ་ཁེ། དེའི་ཆེད་དུ་ཁྱེད་རང་དེ་ཞིག་སོ་སོ་སེལཕ་ཨིམ་པོར་ཊེན་སི་དེ་ཌའུན་བྱེད་དགོས་ཡ་འོང་འདི་མཐོང་གི་འདུག་ཨོ་ཁེ། དེ་ཞིག་མཚམས་མཚམས་སོ་སོ་ལ་དེ་ཞིག་ཨི་གོ་ཤུགས་ཆེན་པོ་སླེབས་ཀྱི་འདུག་ཅིག་ཡོད་ར། ང་རང་ཡིན་ལ་སེམས་དེ་ཡ་འགྲོ་ཡ། ད་ངའི་སྐད་ཆ་འདི་པུ་རུབ་བྱེད་ཐུབ་པ་བྱེད་ཀྱི་ང་རང་ཡིན་ཅིག་རའིཊ་ཡིན་ལབ་ཆོག་འོང་འདི་དེ་ཌའུན་བྱེད་དགོས་ཡ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཕེ་མི་ལི་ནང་ལ་ཧེ་པི་ནེ་སི་ར། པོ་སི་ཊིབ་རི་ལེ་ཤན་ཤིབ་ཕིའུ་ཅར་ར། ཨ་ནི་ཆང་ས་ཨ་ནི་སེ་ལེ་བྷི་རེ་ཤན་ཨ་ནི་ཧེ་པི་ཕེ་མི་ལི་འདི་ཚང་མ་ཁྱེད་རང་གི་ཆེད་དུ་སླེབས་ཐུབ་ཀྱི་འདུག་འོ་འདི་འདྲ་དེ་ཡིན་དུས་ཀོ་མུ་ནི་ཀེ་ཤན་ག་དུས་བྱས་པ་ཡིན་ཀོ་མུ་ནི་ཀེ་ཊི་ག་དུས་བྱས་པ་སྐད་ཆ་ག་དུས་བཤད་པ་ཡིན་པ་ཡིན་ནའི་སྐད་ཆ་དཔེ་གཙང་མ་བཤད་ཐུབ་དགོས་ཡ་འོ་འདི་ཁྱེད་རང་གི་ཆེད་དུ་མའིན་སེཊ་དཔེ་ཀི་ལི་ཡར་ད་མཐོང་གི་འདུག་ད་ག་རང་གི་སྐད་ཆ་དཔེ་གཙང་མ་བཤད་སོ་སོ་ཨི་གོ་འགྲོ་ཏིས་སླེབས་ཀྱི་འདུག་ང་རྒྱལ་འགྲོ་ཏིས་སླེབས་ཀྱི་འདུག་བསམ་པ་ཡིན་ན་ཏིས་ཌའུན་བྱེད་ཡ་ཨོ་ཁེ། ང་ག་དུས་ནས་རའིཊ་པུ་རུབ་བྱེད་ཡ་འོ་འདི་ཊ་རའི་དེ་འདྲ་ཁྱེད་རང་གི་ཆེད་དུ་འབྱུང་གི་འདུག་སོ་སོ་ད་ཨོ་ཁེ། ཁྱེད་རང་གི་ཆེད་དུ་ང་རའིཊ་རང་ད་ཅིག་རྩེ་འགྲོ་ཤོར་བ་དང་ལམ་སང་ང་རའིཊ་ཡིན་ལ་པུ་རུབ་བྱེད་ཡ་གི་ཊ་རའི་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་འདི་སླེབས་ཀྱི་ཡོད་པ་ན་ཁྱེད་རང་ནོར་ཚར་རེད་ལབ་ཆོག་འོ་འདི་ག་དུས་ཡང་རི་ལེ་ཤན་ཤིབ་ནང་ལ་ག་དུས་ཡང་ང་རའིཊ་ཡིན་ང་རའིཊ་པུ་རུབ་བྱེད་དགོས་ཡོད་ལབ་ཆོག་འོ་འདི་མཚམས་མཚམས་ཡང་བཞག་དགོས་དེ་འདྲའི་སི་ཅུ་ཨེ་ཤན་དེ་འདྲ་སླེབས་ཀྱི་རེད་ལབ་ཆོག་ང་རའིཊ་པུ་རུབ་བྱས་འདི་ལས་རིན་པོ་རེན་བོ་ལ་འགྲོ་བྱེད་དུ་ར་དེ་རེན་བོ་ཐོག་ར། རེན་བོ་དེ་ཨིམ་པོར་ཊེན་སི་ས་རེད་ལབ་ཆོག་རེན་བོ་རི་ལེ་ཤན་ཤིབ་དེ་ཨིམ་པོར་ཊེན་སི་ས་རེད་ལབ་ཆོག་དེ་ཡིན་དུས་མཚམས་མཚམས་རི་ལེ་ཤན་ཤིབ་དེ་གི་ཆེད་དུ་ནི་ཅིག་ང་རྒྱལ་དང་དེ་ཚོ་དེ་ཞིག་བཞག་དགོས་ཡ་འོ་འདིའི་སྐད་ཆ་ཞིག་འདུག་ཨོ་ཁེ། ད་འདི་སུའི་ཆེད་དུ་ཡིན་ན་ཧ་མ་སེ་སོ་སོ་ད་གི་ལེན་གི་ལེན་གི་བྱེད་ཡ་རེད། ཨོ་ཁེ། ཁྱེད་རང་གི་ཆེད་དུ་འདི་རེད་འདུག་བསམ་པ་ཡིན་ན་གའི་ཌེན་སི་ལེན་རྐྱང་བྱེད་ཡ་ལེན་རྐྱང་། ཨ་ནི་ད་འདི་ཡིན་དུས་ཁྱེད་རང་གི་ཆེད་དུ་ཨོ་ཁེ་ཇར་ནི་གསར་བ་ཅིག་པོ་སྤྱིར་བཏང་དཔེ་པོ་སི་ཊིབ་ཇར་ནི་གསར་བ་ཅིག་ཁྱེད་རང་གི་ཆེད་དུ་འགོ་བཙུགས་ཡོད་འོ་འདི་མཐོང་གི་འདུག་ད་ཚང་མ་ཚང་རྐྱང་དེ་ཅེན་ཇི་ར་ཁ་རི་ཡར་ཅེན་ཇི་ཡིན་སྲིད་རེད། མའིན་སེཊ་ར་དཔེ་བསམ་བློ་སྒང་ལ་ཅེན་ཇི་ཤུགས་ཆེན་པོ་སླེབས་ཡོད་མཐོང་གི་འདུག་ཇར་ནི་གཅིག་བྱས་ན་ཁྱེད་རང་གི་འདི་ཇར་ནི་འདི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཨོ་ཁེ། ཁ་ཅིག་ལ་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་གི་ཅེན་ཇི་འདི་བྱས་ནས་ཧེ་པི་ནེ་སི་མཐོང་གི་འདུག་ན་འདི་ཇར་ནི་གསར་བ་འགོ་བཙུགས་ཡོད་དེ་འདྲ་མཐོང་གི་འདུག་རི་ལེ་ཤན་ཤིབ་སྒང་ལ་ཇར་ནི་གསར་བ་ག་རེ་ཡིན་སྲིད་ར། ཁ་ཤས་ཅིག་གི་ཆེད་དུ་ཡང་ལབ་རི་ལེ་ཤན་ཤིབ་སི་ཊར་ཊི་བྱེད་ཡ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ལབ་མེ་རེ་ཇི་ཆང་ས་སི་ཊར་ཊི་བྱེད་ཡ། ཆང་ས་རྒྱག་ཚར་ན་ཡང་སོ་སོ་སྤུ་གུ་དེ་འདྲའི་ཅིག་ཇར་ནི་གསར་བ་ར་དེ་གའི་ཡང་འོ་དེ་འདྲ་ཡིན་སྲིད་ར། ཡང་ན་ཁྱེད་རང་གི་ཕེ་མི་ལི་གི་ཆེད་དུ་ཅིག་གསར་བ་ཅིག་འགོ་ཚུགས་ཡ་དེ་འདྲ་ཡིན་སྲིད་ར། ཨོ་ཁེ། ད་དེ་རིང་ནས་ཕན་ཆད་ང་རང་གི་ཕ་མ་ཡི་ཆེད་དུ་ཟླ་བ་ལ་པེ་ཤ་ད་གམ་ད་གམ་ད་གམ་བཏང་དེ་ཡིན་ལབ་ཆོག་ད་དེ་འདྲ་ཡིན་སྲིད་ར། ཨོ་ཁེ། ག་རེ་ཡིན་པ་ནི་དཔེ་པོ་སི་ཊིབ་ཅིག་ར་ཁྱེད་རང་གི་ཇར་ནི་གསར་བ་ཅིག་འགོ་ཚུགས་འདུག་དཔེ་པོ་སི་ཊིབ་ཇར་ནི་གསར་བ་ཅིག་འགོ་ཚུགས་ཡོད་འོ་དེ་འདྲ་མཐོང་གི་འདུག་ཨོ་ཁེ། ད་དེ་ངའི་རི་ལེ་ཤན་ཤིབ་ལབ་དུས་ཁྱེད་རང་ཚོ་ར་སོ་སོ་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ལ་བྱར་གི་བྱར་གི་བྱེད་ད་ར། ཨོ་ཁེ། Lots of healing མཐོང་གི་འདུག་ཨོ་ཁེ། ཧིལ་བྱེད་དགོས། ཁྱེད་རང་གི་སེམས་ནང་ལ་ཉར་བསྡད་ཡོད་དེ་འདྲའི་རྨ་འདྲ་བོ་དེ་འདྲ་ཡོད་པའི་པ་སི་ཊི་གི་རི་ལེ་ཤན་ཤིབ་ཅིག་མ་འགྲིག་པ་འདྲ་བོ་དེ་འདྲ་བྱུང་སོང་། ཨོ་ཁེ། ཇ་སི་ཊིས་ཀྱི་ཀར་གྱི་ཕྱོགས་གཅིག་ནས་འོ་དེ་སྟོན་གྱི་ཡོད་ར། ཁྱེད་རང་གི་སེམས་ནང་ལ་མ་འགྲིག་པ་འདྲ་བོ་ཅིག་ཁྱེད་རང་གི་སེམས་དེ་འདྲ་བོ་ཅིག་སེམས་ལ་རྨ་དེ་འདྲ་ངོ་མ་ངའི་གྲོགས་པོ་གྲོགས་མོ་དེ་འདྲ་ཡག་པོ་བྱེད་མ་བསམ་ཡ་འདྲ་བོ་དང་ངའི་ག་ལབ་དགོས་རེད། ལའིཕ་པཱར་ཊི་ནར་གྱིས་ཡག་པོ་བྱེད་མ་སོང་བསམ་ཡ་འདྲ་བོ་དང་ང་ལ་ཅིག་པ་སི་ཊི་གི་རི་ལེ་ཤན་ཤིབ་ལབ་རི་ལེ་ཤན་ཤིབ་ལ་ང་ལ་ཡག་པོ་བྱེད་མ་དྲང་པོ་བྱེད་མ་བསམ་ཡ་འདྲ་བོ་དང་ག་རེ་དང་ག་རེ་ཁྱེད་རང་གི་སེམས་ནང་ལ་ཨོ་ཁེ་ག་རེ་དང་ག་རེ་ཧོལ་ཕྱིན་བསྡད་ཡོད་ན་དེ་ཚང་མ་གློད་དགོས་ཡ། ཨ་ནི་གྷ་རའུན་ཌིང་གི་ཨེ་ནར་ཇི་ལ་བསྡད་དགོས་ཡ། ཨོ་ཁེ། གང་ཐུབ་ཐུབ་སེམས་ཞི་བདེ་སྒང་ལ་བཞག་དགོས་ཡ། པི་རེ་སེན་ཊི་མོ་མེན་ཊི་སྒང་ལ་བསྡད་དགོས་ཡ། ནེ་ཅར་མཉམ་དུ་དུས་ཚོད་བཏང་དཔེ་ཡག་པོ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ་ཤིང་ནགས་འདྲ་ཡོད་ས་འདྲ་བོ་དང་པཱག་འདྲ་ཡོད་ས་འདྲ་བོ་དང་ཆུ་འདྲ་ཡོད་ས་འདྲ་བོ་དང་ག་རེ་དང་ག་རེ་མེ་ཏོག་འདྲ་ར་མེ་ཏོག་གི་གར་ཌེན་ཡོད་ས་དེ་འདྲ་ད་ཁྱེད་རང་གི་ཆེད་དུ་ག་རེ་ཨེ་ཝེ་ལེ་བལ་འདུག་ཁྱེད་རང་གི་འགྲམ་ལ་ར། འོ་འདི་གས་ལ་དུས་ཚོད་སྐར་མ་5 10 15 20 ཆུ་ཚོད་ཕྱེད་ཀ་ག་ཚོད་དང་ག་ཚོད་ར་དུས་ཚོད་དེ་ནེ་ཅར་མཉམ་དུ་དུས་ཚོད་བཏང་ཐུབ་པ་བྱེད་ལབ་དེ་གཅིག་སླེབས་འདུག་ཨོ་ཁེ། ཡང་ཁྱེད་རང་ཚོ་ར་ནམ་རྒྱུན་ནས་རྗེ་བཙུན་སྒྲོལ་མ་སྒོམ་ཡ་འདྲ་བོ་དང་དེ་འདྲ་ཤུགས་ཆེན་པོ་ཡོད་པ་ཡོད་མཁན་དེ་ཚོ་གི་ཆེད་དུ་མུ་མཐུད་ནས་ད་ག་རང་བྱེད། ཁྱེད་རང་ཚོ་ནམ་རྒྱུན་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱག་གི་མེད་པ་ཡིན་པ་ཡིན་ནའི་སྨོན་ལམ་རྒྱག་ན་ཡག་པོ་འདུག་ཁྱེད་རང་ཚོ་གི་ཆེད་དུ་བྱ་བ་ལམ་འགྲོ་ཤུགས་ཆེན་པོ་རྗེ་བཙུན་སྒྲོལ་མ་གིས་གནང་ཐུབ་ཡ་འོང་འདི་སྟོན་གྱི་འདུག་ཨོ་ཁེ། འདི་ཀར་འདི་ག་དུས་སླེབས་པ་ཡིན་པ་ནས་ང་རྗེ་བཙུན་སྒྲོལ་མ་གི་ཨེ་ནར་ཇི་དཔེ་ཤུགས་ཆེན་པོ་ཕིལ་བྱེད་ཐུབ་ཀྱི་འདུག་ར། དེ་ཡིན་དུས་ངས་ཁྱེད་རང་ཚོ་ལ་འདི་རང་ལབ་ཀྱི་ཡོད། འདི་གཅིག་ཆགས་ས། ཨ་ནི་གཉིས་པ་དེ་འདི་སྤྱིར་བཏང་ནས་ཁྱེད་རང་ཚོ་མེ་ཌི་ཊེ་ཤན་བྱེད་ཡ་འདྲ་བོ་དང་མའིན་ཌི་དང་ཨ་ནི་ག་ལབ་དགོས་རེད། ནང་ལོགས་དང་གཅིག་ནང་ལོགས་ཀྱི་སོ་སོ་གི་སེམས་ནང་ལོགས་ཀྱི་སི་པི་རི་ཅུ་ཨལ་སོ་སོ་སེམས་ནང་ལོགས་ཀྱི་རྣམ་ཤེས་དང་ཀ་ནེག་ཊི་ཡག་པོ་ཕིལ་བྱེད་དགོས་ཡ་འོང་འདི་སྟོན་གྱི་རེད། མེ་ཌི་ཊེ་ཤན་བྱེད་དགོས་ཡ་འོང་འདི་རང་སྟོན་གྱི་རེད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཆེད་དུ་ར། རི་ལེ་ཤན་ཤིབ་ད་རི་ལེ་ཤན་ཤིབ་ཀྱི་ཀར་ཡོད་མང་པོ་ལས་ཀྱི་ཁྱེད་རང་ཚོ་ཆེད་དུ། ཨོ་ཁེ། ད་འདི་ཀར་འདི་ག་རེ་འདུག་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ར། ཡང་ཁྱེད་རང་ཚོ་རི་ལེ་ཤན་ཤིབ་སྐོར་ལ་ཅིག་དཀའ་ངལ་འདྲ་བོ་དང་དེ་འདྲ་ག་རེ་དང་ག་རེ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི་གའི་ཌེན་སི་ལེན་ན་ཡག་པོ་འདུག་ལབ་གཅིག་སླེབས་འདུག་ད་འདི་ཀར་ཁྱེད་རང་ཚོ་གའི་ཌེན་སི་ལེན་ས་འདི་ཁྱེད་རང་ཚོ་སོ་སོ་དེ་ཧ་གོ་མཁན་མགོ་ཚོས་མཁན་ཁྱེད་རང་ཚོ་ནང་མི་ནང་ལ་ཅིག་ཆེ་འདྲ་བོ་ཅིག་ཡོད། ཅིག་ཁོ་མགོ་ཚོས་པོ་རེད་མོ་མགོ་ཚོས་པོ་རེད་ལབ་བྱས་དེ་འདྲའི་སྐོར་ལ་པོ་རོབ་ལེམ་འདྲ་བོ་ཅིག་སླེབས་དུས་སོལ་བྱེད་ཐུབ་རེད་ལབ་བྱས་དེ་འདྲ་ཡིན་སྲིད། ཨོ་ཁེ། ག་རེ་ཡིན་པ་ཡིན་ནའི་ཅིག་ཀོན་སལ་ཊི་བྱེད་དགོས་ཤིག་སྟོན་གྱི་འདུག་ཁྱེད་རང་ཚོའི་ཆེད་དུ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ལབ་དུས་སོ་སོ་ཕ་མ་དེ་འདྲའི་ཅིག་ན་ཚ་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་འདུག་སྤུ་གུ་འདྲ་བོ་ན་སོ་སོ་ན་ཅིག་ཏིས་ཏིས་ན་ཚ་འདྲ་བོ་སླེབས་ཀྱི་འདུག་ཅིག་ཁ་ཆེ་དགོས་ན་བསམ་གྱི་ཡོད་ན་ཨ་ནི་ཀོན་སལ་ཊི་ཨེམ་ཆི་རྩ་ནས་སི་པེ་ཤ་ལིསི་རྩ་ནས་ཀོན་སལ་ཊི་ལེན་ན་ཡག་པོ་འདུག་ལབ་ཅིག་སླེབས་འདུག་ད་འདི་ཁྱེད་རང་ཚོ་སུའི་ཆེད་དུ་རེད། སོ་སོ་མེ་སེ་ཇི་འདི་ཏག་ཏག་ངའི་ཆེད་དུ་རེད་འདུག་ལབ་ཧ་གོ་རེད། འདི་ཡིན་དུས་ལེན་རྐྱང་བྱེད་ལབ་ཞུ་ཡ་ར། གའི་ཌེན་སི་འདི་ཨ་ནི་ཁྱེད་རང་གི་ཆེད་དུ་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ཀ་རི་ཡར། ཨོ་ཁེ། ཀ་རི་ཡར་སྒང་ལ་ཁྱེད་རང་གི་ཆེད་དུ་ཅེན་ཇི་ཤུགས་ཆེན་པོ་ཅིག་མཐོང་གི་འདུག་ད་འདི་ཅེན་ཇི་དེ་ཁྱེད་རང་གི་ཆེད་དུ་ནམ་རྒྱུན་དང་མ་འདྲ་བ་ཅིག་བྱུང་ངེས་དེ་འདྲ་ཡིན་སྲིད། ཨོ་ཁེ། ནམ་རྒྱུན་ང་གིས་བྱེད་ཐུབ་མི་འདུག་ང་ལེ་ཛི་ནེས་ཀྱི་ཡོང་གི་མི་འདུག་བསམ་ཉོབ་ཏོ་འདྲ་ཆགས་ནས་ཧོབ་སྒང་ལ་ད་ཁྱེད་རང་གིས་ད་འདི་ཅེན་ཇི་མ་བྱེད་རང་བྱེད་གལ་ཆེ། འོ་འདི་ཨ་ནི་ཡུ་ནི་ཝར་སི་གི་སྐོར་ན་ཁྱེད་རང་ལ་ཅིག་པུ་ཤི་བྱས་ཆོག་ད་དཀོན་མཆོག་རྗེ་བཙུན་སྒྲོལ་མ་གི་སྐོར་ལ་པུ་ཤི་བྱས་ལམ་སྟོན་བྱས་ཆོག་ད་འདི་བྱེད་ལབ་ཆོག་འོ་འདི་ཁྱེད་རང་གི་ཆེད་དུ་ཊེ་རེ་ཝལ་དེ་འདྲ་ཡིན་སྲིད། ཨོ་ཁེ། ཝརལ་ཌི་ཊེ་རེ་ཝལ་བྱས། ཨིན་ཊར་ནེ་ཤ་ནལ་ཊེ་རེ་ཝལ་བྱས། ཅིག་ཅེན་ཇི་ཤུགས་ཆེན་པོ་ཅིག་མཐོང་གི་འདུག་ར། འདི་གི་རྗེས་ནས་ཁྱེད་རང་གི་ཆེད་དུ་ཊེ་རེ་ཝལ་དེ་འདྲ་ཅིག་མཐོང་གི་འདུག་ད་ལས་ཀ་ཡི་དོན་དག་ལ་ཏིས་ཕར་ཚུར་ཊེ་རེ་ཝལ་བྱེད་དགོས་ཡ་དེ་འདྲ་ཡིན་སྲིད་རེད། སི་ཊི་གཞན་པ་འདྲ་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ཡིན་ན་ཅིག་ཊེ་རེ་ཝལ་མཐོང་གི་འདུག་ལབ་ཞུ་ཡ། ཁྱེད་རང་ཚོ་ཀ་རི་ཡར་གྱི་ཆེད་དུ་ར། Change and then travel. ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ལབ་མེ་སེ་ཇི་ད་སྟོན་དགོས་ར་མེད་ར། ག་ཅི་ལ་ཀར་ཁོ་ར་ཡོད་མང་པོ་ལས་ས། ད་ལབ་མེ་སེ་ཇི་གཉིས་སྟོན་དགོས། སེ་ཀི་རི་ཕའི་སི། Love may come with sacrifices. ལབ་མཉམ་དུ་སེ་ཀི་རི་ཕའི་སི་ལབ་དེ་ལི་རེད། དེ་ཡིན་དུས་ད་གིན་ངས་ད་གིན་ཁྱེད་རང་ཚོ་ཆེད་དུ་ཞུས་ཟེར་འོང་། ད་དེ་སོ་སོ་ཨི་གོ་ཌའུན་བྱས་འགྲོ་དང་ར། མཚམས་མཚམས་ཡང་སོ་སོ་ཡི་ད་སོ་སོ་ང་རའིཊ་པུ་རུབ་བྱས་དེ་ལས་གལ་ཆེ་ཡ་རི་ལེ་ཤན་ཤིབ་དེ་རོ། འོང་དེ་འདྲའི་འགྲོ་ཅིག་ཁྱེད་ཡ་ར། ཁྱེད་རང་གི་ཆེད་དུ་སེ་ཀི་རི་ཕའི་སི་བྱེད་དགོས། སོ་སོ་ལ་དེས་དེས་འོང་དེ་འདྲའི་འགྲོ་ཅིག་ར། སོ་སོ་སྙིང་ཉེ་བོ་ཅིག་ལ་ཅིག་དུས་ཚོད་དེ་བཏང་དགོས་འདུག་བསམ་པ་ཡིན་ན་སོ་སོ་གི་ད་ལྟ་ཀ་རེན་ཊི་ལི་ང་སྐྱིད་པོ་ཕྱིན་ལྟད་མོ་ལྟ་གི་བསམ་ཡས་དེ་ཚོ་དེ་བཞག་ནས་སྙིང་ཉེ་བོ་དེ་ལ་དུས་ཚོད་བཏང་ཡ་འོང་དེ་འདྲའི་འགྲོ་ཅིག་ར། ད་སྙིང་ཉེ་བོ་དེ་སོ་སོ་ཕ་མ་ཡིན་སྲིད་རེད། སོ་སོ་སྤུ་གུ་ཡིན་སྲིད་རེད། སོ་སོ་ཡི་ད་སུ་ཡིན་པ་ཡིན་ན་ཡིན་སྲིད་རེད། ཨོ་ཁེ། ལབ་ཝན། ཨོ་ཁེ། Charisma and charm. སྤྱིར་བཏང་ནས་ཁྱེད་རང་དཔེ་ཨེ་ཊེ་རེག་ཊིབ་ཅར་མིང་ཨ་ནི་དཔེ་འོང་དེ་མཐོང་གི་འདུག་ལབ་ཤི་ར། དེ་ཡིན་དུས་ཁྱེད་རང་གི་ཆེད་དུ་ཨེ་ཊེ་རེག་ཤན་ཤུགས་ཆེན་པོ་སླེབས་ཡ་ར། མི་དེ་ཚོ་རང་བཞིན་གྱིས་ཁྱོད་ལ་དཔེ་ཨེ་ཊེ་རེག་ཤུགས་ཆེན་པོ་ཆགས་ཡ་དེ་འདྲའི་མཐོང་གི་འདུག་ཨོ་ཁེ། དེ་འདྲའི་འདུག་ཤི་དེ་སོ་ནི་ཁོ་ནི་གཅིག་སྟོན་གི་ར་ལགས། Long distance love knows no distance, it transcends time and space. ཨོ་ཁེ། ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཁ་ཤས་ཅིག་གི་ཆེད་དུ་ལོང་ཌིས་ཊེན་སི་ལ་བསྡད་མཁན་དེ་འདྲ་ཡོད་ས་རེད། དེ་གའི་གི་ཆེད་དུ་ལོང་ཌིས་ཊེན་སི་ཡིན་ནའི་ཁྱེད་རང་གི་ཧང་སང་དགོས་ཀྱི་ཡོད་མ་རེད་ལབ་ཤོག་བརྩེ་བ་ད་གནས་དེ་རེད་ལབ་ཤོག་ཡོད་པ་རེད། བརྩེ་བ་ཡོད་པ་རེད། དེ་འདྲའི་ཕི་ཟི་ཀལ་ཐག་རིང་པོ་ཡོད་པ་ཡིན་པ་ནི་ཧང་སང་དགོས་ཡ་ཡོད་མ་རེད། འོ་དེ་འདྲའི་རུ་ཞིག་མེ་སེ་ཇི་སླེབས་འདུག་ཨོ་ཁེ། ད་ཁྱེད་རང་ཚོ་ཆེད་དུ་སུས་སོ་སོ་སོ་ལོང་ཌིས་ཊེན་སི་ཡིན་ལབ་མཁན་དེ་ཚོའི་ཆེད་དུ་དེ་མེ་སེ་ཇི་དེ་ལེན་ཤན་བྲིས་ཡོད་རེད། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་སེ་ཡིན། སོ་སོ་སོ་ལ་རེ་ཟོ་ནེཊ་བྱས་སོང་ན་ཁ་ཆེ་རེད། ཀོ་མེན་ཊི་སེག་ཤན་ལ་འབྲི་ཡ་རེད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་རུ་ཁག་བཞི་པ་ཚོ། ནི་ཁྱེད་རང་ཚོ་གི་ཆེད་དུ་ཀར་Two of Cups ཁྱེད་རང་ཚོ་གི་བདམས་པ་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཨ་ནི་ཡང་ཁྱེད་རང་གི་ཆེད་དུ་ཁྱེད་རང་གི་ལོ་རྟགས་ཡོས་དང་ལུག་དང་ཕག་གསུམ་ཡིན་པ་ཡིན་ནའི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ། ཁྱེད་རང་གི་ཆེད་དུ་ཏ་རིག་13ནས་20བར་དུ་ཁྱེད་རང་གི་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་འགྱུར་བ་འདི་ག་རེ་ག་རེ་འདུག་ར། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ། ཨོ་ཁེ། ད་ཧར་མིཊ་གི་ཨེ་ནར་ཇི་ཅིག་སླེབས་འདུག་ད་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲ་ཡིན་སྲིད། ཨོ་ཁེ། ཁྱེད་རང་ཚོ་དེ་ཞིག་ལོན་ལི་ཕིལ་བྱེད་ཀྱི་ཡོད་འགྲོ། ད་ལོསི་དེ་འདྲ་ད་ང་ཁ་ཆེ་དགོས་ན་དེ་ཀོན་ཕིའུ་ཤན་དེ་འདྲ་བྱུང་གི་ཡོད་པ་དེ་འདྲ་ཡིན་སྲིད། ཨོ་ཁེ། ད་ནེག་སི་སི་ཊེབ་ག་རེ་ལེན་དགོས་ཡིན་པ་ཡིན་ན་བསམ་མེད་དེ་འདྲ་ཡིན་སྲིད། ཡང་དེ་ཞིག་སོ་སོ་ལོན་ལི་ཕིལ་བྱེད་དེ་ཡ་ཤུགས་ཆེན་པོ་མཐོང་གི་འདུག་ར། ཁྱེད་རང་ཚོའི་ཆེད་དུ་ད། ཡང་ན་སོ་ལི་ཊུཌ་དེ་འདྲ་ཡིན་སྲིད། ཨོ་ཁེ། ཡང་ལོན་ལི་ད་སོ་སོ་གཅིག་པོ་རེད་ཤག་ལབ་ནས་སྐྱོ་སྣང་དེ་འདྲ་མ་ཡིན་པ་བྱས། རྐང་བཙུགས་སོ་སོ་གཅིག་པོ་དེ་སྒོམ་ཉམས་ལེན་བྱས་ར། མི་ཊའིམ་དགོས་འདུག་ལབ་ཤག་ང་ལ་དེ་སོང་དེ་འདྲ་ཡིན་སྲིད། ཨོ་ཁེ། ད་གང་ལྟར་ཁྱེད་རང་ཚོ་ཡི་ནང་ལོགས་ལ་ནོ་ལེཇ་གི་ཁེངས་བསྡད་རྒྱུ་འོང་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། ནོ་ལེཇ་ཡོད་མང་པོ་ཡོད་རྒྱུ། ད་ཁྱེད་རང་གི་གཅིག་སྒང་ལ་ཨིན་ཊ་རེ་སི་ཊི་སླེབས་ཀྱི་འདུག་བསམ་པ་ཡིན། ད་འདི་སྐོར་ལ་ད་ཤེས་མ་ཤེས་སྦྱང་ཤེས་མ་ཤེས་ཤེས་ཡ་ཞིག་འོང་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ད་ཨེ་འདྲ་ཡིན་སྲིད་རེད། ཕིའུ་ཅར་ལ་ངས་མི་གཞན་པ་ལ་ལམ་སྟོན་བྱེད་འོ། སྤྱིར་བཏང་ནས་ཁྱེད་རང་ཚོ་ཡི་ནེ་ཅུ་ར་ལི་ཨེ་འདྲ་ཡིན་སྲིད་ར། ང་གཞན་པ་ལ་ལམ་སྟོན་བྱེད་དང་གཞན་པ་ལ་ཅིག་གཞན་པ་དཀའ་ངལ་འདྲ་བོ་འཕྲད་དེ་ནས་ནི་ཁྱེད་རང་ཚོ་ལ་ཅིག་བཤད་ག་སླེབས་པ་ཡིན་པ་ན་ཁྱེད་རང་གི་དཀའ་ངལ་འདི་སོལ་བྷ་བྱེད་ཐུབ་ཡ་དེ་འདྲ་ཡིན་སྲིད་རོ། ཁྱེད་དེ་འདྲའི་པོ་རོབ་ལེམ་དེ་ནི་པོ་རོབ་ལེམ་སོལ་ཝར་ལབ་ར་འོང་དེ་འདྲ་ཡིན་སྲིད་རེད། གཞན་པ་ལ་དཔེ་ལམ་སྟོན་བྱེད་ཐུབ་ཀྱི་ཡོད་པ་བྱས། སོ་སོ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་ཁ་ཆེ་བོ་རེད་བསམ་ཡ་དེ་འདྲའི་ཀོན་ཕིའུ་ཤན་དེ་འདྲ་བྱས་དེ་འདྲ་ཡིན་སྲིད་རོ། ཁྱེད་འོང་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཨ་ནི་ད་ཁྱེད་རང་ཚོ་ལ་ཡོང་འགྱུར་ནང་ལ། Okay, Two of Cups, relationship གི་ཨེ་ནར་ཇི་ར། ཁྱེད་རང་ཚོ་གི་ཆེད་དུ་ར་པོ་རོ་པོ་ཟལ་འདྲ་བོ་ཅིག་ར། Very positive proposal འོང་དེ་འདྲའི་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་ཚུར་སླེབས་ཀྱི་འདུག་ལབ་ན་འགྲིག་གི་འདུག་ར། ད་དེ་པོ་རོ་པོ་ཟལ་དེ་མོ་སི་ལི་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ལབ་རི་ལེ་ཤན་ཤིབ་ལབ་ན་འགྲིག་གི་རེད། ཁ་ཅིག་Two of Cups གི་ཨེ་ནར་ཇི་ཡང་ཁྱེད་རང་ཚོ་གི་ཀར་འདི་ཆགས་ཀྱི་ཡོད་ར། ཨ་ནི་མ་ཚད་ཁྱེད་རང་ཚོ་གི་ཆེད་དུ་ཡང་ན་ཁྱེད་རང་ཚོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་བསམ་མཁན་དེ་ཚོ་གི་ཆེད་དུ་good news, next step འོང་དེ་ལབ་ནས་འགྲིག་གི་འདུག་ར། ཡང་ན་partnership in career path ཁྱེད་རང་གི་ཀ་རི་ཡར་ལས་ཀ་གི་ཕྱོགས་ལ་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་ཅིག་ཨའི་ཌི་ཡ་གསར་བ་ཅིག་རག་ཡ། གོ་སྐབས་གསར་བ་ཅིག་རག་ཡ། འོང་དེ་གི་ཁྱེད་རང་ལ་ཕའི་ནན་ཤལ་གེན་ཡོད་ཤུགས་ཆེན་པོ། ཕིའུ་ཅར་ལ་སོ་སོ་དཔེ་ཕའི་ནན་ཤལ་ཕི་རི་ཌམ་ཆགས་ཡ། དངུལ་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ནི་བསམ་བློ་བཏང་དགོས་མེད་པ། ཅིག་སེམས་ཁྲལ་དགོས་ར་མེད་པ། འོང་དེ་འདྲའི་བུ་བུ་ལུས་ལུས་འདྲ་བྱུང་ཡ་སོ་སོ་ལ། འོང་དེ་འདྲའི་ལབ་ན་འགྲིག་འདུག་ར། འོང་འདི་གི་ཨེ་ནར་ཇི་མཐོང་གི་འདུག་ད་འདི་ཁྱེད་རང་གི་ཆེད་དུ་གོ་སྐབས་བཟང་པོ་འདི་སླེབས་ཀྱི་འདུག་དེ་མ་འོངས་པ་ལ་ཞེ་པོ་ཁྱེད་རང་གི་ཆེད་དུ་ཕན་ཐོགས་ཡ་ལབ་ན་འགྲིག་གི་འདུག་མ་འགྲིག་པ་མི་འདུག་ཨོ་ཁེ། འོང་དེ་འདྲའི་གི་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་པཱར་ཊ་ནར་ཤིབ། ཨ་ནི་ལབ་རི་ལེ་ཤན་ཤིབ་ལ་ཡག་པོ་ཅིག་ཆགས་ཆེད་དུ་ཁྱེད་རང་གི་ཆེད་དུ་གའི་ཌེན་སི་གཅིག་ག་རེ་འདུག་ལབ་ན་ཁྱེད་རང་གི་སོ་སོ་སེལ་ཕི་ལབ་དེ་པྲེག་ཊིས་བྱེད། Nine of Pentacles གི་ཨེ་ནར་ཇི་ལབ་དུས་མི་ཊའིམ་ལབ་དང་སོ་སོ་ལ་དེ་ཞིག་ཨིམ་པོར་ཊེན་སི་སྤྲད་ཡ་ལབ་ཆོག་འོང་དེ་ཤུགས་ཆེན་པོ་མཐོང་གི་ཡོད་ར་ཁྱེད་རང་གི་ཆེད་དུ། ཨོ་ཁེ། ད་སོ་སོ་ལ་ཨིམ་པོར་ཊེན་སི་ག་འདྲ་སྤྲད་ཀྱི་ཡིན་འདི་ཁྱེད་རང་སོ་སོ་ལྟ་ཡ་ར། གང་ལྟར་འོང་དེ་འདྲའི་བྱས་ན་ནི་ཁྱེད་རང་གི་ཆེད་དུ་པཱར་ཊ་ནར་ཤིབ་དེ་གའི་བི་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་ཆགས་འགྲོ་གི་ཡོད། ཨིན་ཧན་སི་ཆགས་ཀྱི་ཡོད་པ་ལབ་ན་འགྲིག་འདུག་ཡར་རྒྱས་འགྲོ་གི་ཡོད་པ་ལབ་ན་འགྲིག་གི་འདུག་ར། འོང་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། སྤྱིར་བཏང་ནི་ཁྱེད་རང་གི་ཆེད་དུ་པཱར་ཊ་ནར་ཤིབ་དཔེ་པོ་སི་ཊིབ་པཱར་ཊ་ནར་ཤིབ་དེ་ག་དུས་སླེབས་ཀྱི་འདུག་ལབ་ན་ཁྱེད་རང་གི་སོ་སོ་སེལ་ཕི་ལབ་སོ་སོ་ལ་སེལ་ཕི་ཁེར་བྱས་སེལ་ཕི་ལབ་བྱས་འོང་དེ་པྲེག་ཊིས་ཤུགས་ཆེན་པོ་བྱེད་དུས་ནི་འོང་དེ་སླེབས་ཀྱི་ཡོད། འོང་དེ་འདྲའི་མཐོང་གི་འདུག་ཁྱེད་ད་འདི་སོ་སོ་ལྟ་གི་ལྟ་གི་བྱེད་ད་ར་ག་འདྲའི་འདྲ་བོ་ཅིག་རེད་འདུག་ཨ་ནི་དེ་ད་ག་རང་པོ་ཊེན་ཤལ་པཱར་ཊ་ནར་དེ་འདྲ་ཁྱེད་རང་གི་མི་ཚེ་ནང་ལ་སླེབས་ཀྱི་ཡོད་པ། ལབ་རི་ལེ་ཤན་ཤིབ་ནང་སླེབས་དུས་འོང་དེ་འདྲའི་མཐོང་གི་འདུག་ར། ཁྱེད་རང་གི་ཆེད་དུ་ཡང་པཱར་ཊ་ནར་ཤིབ་དཔེ་པོ་སི་ཊིབ་ལའིཕ་པཱར་ཊ་ནར་ལབ་ན་འགྲིག་གི་འདུག་ར། འོང་དེ་སླེབས་ཀྱི་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་གི་ར་ད་ག་རང་རེ་སེལ་ཕི་ལབ་བྱེད་དགོས་ཡ། གྷ་རའུན་ཌིང་ཨེ་ནར་ཇི་སྒང་ལ་བསྡད་དགོས་ཡ་ར། དཔེ་པོ་སི་ཊིབ་ཕི་ལིང་སྒང་ལ་བསྡད་དགོས་ཡ། འོང་དེ་རང་མཐོང་གི་འདུག་ར། ཨ་ནི་ད་ང་ལ་དགོས་དགོས་དགོས་ལབ་དེ་want want want ལབ་དེ་མ་ཡིན་པ་བྱས། I have ལབ་ཆོག་ང་ཡིན། ང་ང་རང་ལ་བརྩེ་བ་ཡིན། ངས་གཞན་པ་ལ་བརྩེ་བ་བྱེད་ཐུབ་ཡོད། ང་ང་རང་ང་རང་བརྩེ་བ་ཡིས་ཁེངས་བསྡད་ཡོད། ང་ང་རང་ང་རང་ལ་བརྩེ་བ་བྱེད་ཐུབ་ཡོད་ལབ་ཡ་ཆོག་འོང་དེ་འདྲའི་གི་very positive energy། ཨ་ནི་grateful ཁྱེད་རང་གི་ཆེད་དུ་ད་ལྟ་བར་དུ་ག་རེ་དང་ག་རེ་ཡག་པོ་འདུག་ཚང་མ་ལ་gratitude བྱེད་ར། ད་ཡག་པོ་ཡོད་རྒྱུ་ཅིག་ཡོད་ར། ཆུང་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 ནས་grateful བྱེད་དགོས་ཡ། འོང་འདི་གི་ཨེ་ནར་ཇི་ཡང་མཐོང་གི་འདུག་འོང་དེ་འདྲ་བསྡད་པ་ཡིན་པ་ན་ནི་ཁྱེད་རང་ཚོ་ཡི་ད་རི་ལེ་ཤན་ཤིབ་ཕྱོགས་ལ་ཨབ་ཌེཊ་ཤུགས་ཆེན་པོ་ཆགས་ཡོད། འོང་འདི་མཐོང་གི་འདུག་ཨོ་ཁེ། Very positive news སླེབས་ཀྱི་འདུག proposal, very positive proposal སླེབས་ཀྱི་འདུག་ད་འདི་གི་རྗེས་ནས་ཁྱེད་རང་ཚོ་ཕིའུ་ཅར་དཔེ་ཡག་པོ་ཡོད་རྒྱུ་ར། དེ་རི་ལེ་ཤན་ཤིབ་འདི་མཉམ་དུ་ཕིའུ་ཅར་དཔེ་ཡག་པོ་ཡོད་རྒྱུ་འོང་འདི་མཐོང་གི་འདུག་ད་འདི་གི་ཆེད་དུ་grounding nature ལ་སོ་སོ་དཔེ་grounding energy སྒང་བསྡད་དགོས། grateful feel བྱེད་དགོས་ར། འོང་འདི་མཐོང་གི་འདུག་ཁྱེད་རང་གི་རི་ལེ་ཤན་ཤིབ་ག་རེ་དང་ག་རེ་ད་ལྟ་ཡོད། ཕྲེན་ཤིབ་ཡོད་རྒྱུ་དེ་ག་ལ་appreciate བྱེད་ཡ། grateful feel བྱེད་ཡ་ར། འོང་འདི་ཁ་ནས་ད་ལབ་ཡ་ཙམ་མ་ཡིན་པ་ཅིག་སེམས་གཏིང་ནས་feel བྱེད་ཡ། ཨོ་ཁེ། feeling འདི་ཡུ་ནི་ཝར་སི་གི་ག་དུས་ཡིན་ནའི་ཁྱེད་རང་ག་ཅིག་སྐད་ཆ་ག་རེ་ཉན་གྱི་རེད་ལབ་ན། feeling འདི་ཉན་གྱི་རེད། དེ་དུས་feeling ག་འདྲ་ཤར་བ་ཡིན་པ་ནས་ད་གམ་ཁྱེད་རང་གི་positive feeling attract བྱེད་ཀྱི་རེད་ལབ་ཤག feeling ལ་ང་ལ་མི་འདུག་བསམ་བསྡད་ཡ་དེ་འདྲ་ཡིན་པ་ཡིན་ན་ད་རང་མེད་པ་དེ་attract བྱེད་ཀྱི་རེད། མེད་པ་རྐྱང་རྐྱང་བཏང་དེ་རེད་ཡུ་ནི་ཝར་སི་གི། ཨོ་ཁེ། Law of Attraction འདྲ་ཆགས་འགྲོ་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་གི་positive mindset, positive feeling ང་ལ་འདུག་ང་ལ་བརྩེ་བ་བྱེད་མཁན་འདུག་ང་ལ་ཡག་པོ་བྱེད་མཁན་འདུག་ང་ལ་ཕི་རེན་ཤིབ་ཡག་པོ་ཡོད། ངའི་པེ་རེན་སི་གིས་ང་ལ་བརྩེ་བ་བྱེད་ཀྱི་ཡོད། ངའི་སྤུན་ཀྱག་གིས་ང་ལ་བརྩེ་བ་བྱེད་ཀྱི་ཡོད། ང་རང་ལ་བརྩེ་བ་བྱེད་ཀྱི་ཡོད། ང་བརྩེ་བ་གིས་ཁེངས་བསྡད་ཀྱི་ཡོད། འོ་དེ་འདྲའི་ཕིལ་བྱེད་ཀྱི་མེད། འོ་དེ་འདྲ་བྱས་པ་ཡིན་པ་ན་ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་དེ་གི་རང་བཞིན་གྱི་very positive ཆགས་འགྲོ་གི་མེད། འོ་འདི་གི་ཤི་ཡོད་ར། ཨ་ནི་ཁྱེད་རང་གི་པོ་སི་ཊིབ་རྐྱང་རྐྱང་མི་ཡིན་པ་ཡིན་ནའི་ཡག་པོ་རྐྱང་རྐྱང་ཁྱེད་རང་མི་ཚེ་ནང་ལ་དཔེ་དངོས་གནས་ཁྱེད་རང་ལ་བརྩེ་བ་ཡག་པོ་བྱེད་མཁན་ཁེ་རིང་ཡག་པོ་བྱེད་མཁན་ཅིག་ཡོད་ར། ད་འོ་དེ་འདྲ་རྐྱང་རྐྱང་ཨེ་ཊེ་རེག་བྱེད་ཆོག་ཁྱེད་རང་གི་མི་ཚེ་ནང་ལ་འོ་འདི་གཏོང་དགོས་འདུག་གས། ད་འདི་བྱས་ནས་ཀོན་ཕི་ཌེན་སི་ར། ད་ག་རང་སེལཕ་ལབ་ཀོན་ཕི་ཌེན་སི། ཁྱེད་རང་གི་དཔེ་ཀོན་ཕི་ཌེན་སི་ཡར་འཕར་གྱི་ཡོད་མཐོང་གི་འདུག་ཁྱེད་རང་དཔེ་ཨེ་ཊེ་རེག་ཊིབ་ཆགས་ཀྱི་ཡོད་མཐོང་གི་འདུག་ཁྱེད་རང་ཕི་ཟི་ཀ་ལི་དཔེ་ཧེལ་ཐི་ཡག་པོ་ཆགས་ཀྱི་ཡོད། མེན་ཊ་ལི་དཔེ་སི་ཊོང་ཆགས་ཀྱི་ཡོད། ཨ་ནི་མའིན་སེཊ་དཔེ་པོ་སི་ཊིབ་འཁྱེར་གྱི་ཡོད། འོ་འདི་ད་པོ་སི་ཊིབ་ད་ཨེ་ནར་ཇི་ཡོད་ཚད་མེད་ཚད་ཚང་མ་ལབ་ན་འགྲིག་གི་རེད། ཨོ་ཁེ། ད་འདིའི་སྐབས་སུ། འདི་ཨེ་ནར་ཇིའི་སྐབས་སུ་འོ་འདི་འདྲའི་མཐོང་གི་འདུག་ར། མའིན་སེཊ་very positive། ཨ་ནི་ཧེ་པི་ནེ་སི་ཁྱེད་རང་གི་ཆེད་དུ་དཔེ་སེམས་པ་སྐྱིད་པོ་བྱུང་ཡ་དགའ་པོ་བྱུང་ཡ་འོ་འདི་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་གི་སོ་སོ་སོའི་ཆེད་དུ་ཤོ་པིང་བྱེད་སྐྱིད་པོ་བཟོ་གི་སོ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 ་སྐྱིད་པོ་བྱུང་ཡ་ཆེད་དུ་ཁྱེད་རང་གི་ནམ་རྒྱུན་ཅིག་འདོད་པ་ཡོད་རྒྱུ་ཅིག་འོ་འདི་ཁྱེད་རང་གི་བྱེད་རྒྱུ་འདོད་པ་ཡོད་རྒྱུ་འདི་ཁྱེད་རང་གི་ཉོ་རྒྱུ་འོ་འདི་འདྲའི་འགྲོ་གི་མཐོང་གི་འདུག་འདི་ཁྱེད་རང་ལ་དཔེ་ཀོན་ཕི་ཌེན་ཕིལ་བྱེད་དཔེ་པོ་སི་ཊིབ་ཕིལ་བྱེད་འདི་ཁྱེད་རང་གི་ཆེད་དུ་ར། Very positive life partner attract བྱེད་རྒྱུ་མཐོང་གི་འདུག་ཡང་ན་ཁྱེད་རང་གི་ཀ་རེན་ཊི་ལི་ཡོད་རྒྱུ་འདི་དཔེ་ཨེ་ཊེ་རེག་ཤུགས་ཆེ་ཁྱེད་རང་ལ་ཡང་གོ་ནས་ཨེ་ཊེ་རེག་ཊིབ་ད་ག་ལབ་རེད། ཡོད་པ་འདི་མང་ང་ཁྱེད་རང་ལ་ཨེ་ཊེ་རེག་ཊིབ་ཕིལ་བྱས་བྱས་འོ་འདི་འདྲ་ར་ཁྱེད་རང་ལ་ཤུགས་ཆེ་ཨེ་ཊེ་རེག་ཆགས་ཡ་ལབ་ན་འགྲིག་འདུག་ཁེ། བརྩེ་བ་ཤུགས་ཆེ་ལ་ཡ་ཌིབ་ཀ་ནེག་ཤན་ཆགས་ཡ་འོ་འདི་འདྲ་ཌིབ་ཀ་ནེག་ཤན་བིལ་བྱས་འོ་འདི་ལབ་ན་འགྲིག་འདུག་ཁེ། ཁྱེད་རང་གི་ཆེད་དུ་ཡང་སིང་གལ་ཡིན་དེ་ཚོའི་ཆེད་དུ་པོ་རོ་པོ་ཟལ་ཁྱེད་རང་ཝེ་རི་པོ་སི་ཊིབ་དེ་མའིན་སེཊ་དེ་ཚོ་ཁྱེད་རང་གི་འཁྱེར་ཡོང་དུས་ནི་འདི་པར་སན་འདི་དཔེ་ག་འདྲ་ཡོད་ལབ་ན། སེམས་དཔེ་གཙང་མ་པོ་སི་ཊིབ་མའིན་སེཊ་འཁྱེར་ནས་ཁྱེད་རང་གི་ཕྱོགས་ལ་ར་དཔེ་སེམས་པ་གཙང་མ་གི་ངོས་ནས་ཚོར་བ་བཟང་པོ་འཁྱེར་ནས་ཁྱེད་རང་གི་ཕྱོགས་ལ་ཨེ་པྲོཆ་བྱེད་ཀྱི་ཡོད་ར། ཁྱེད་རང་གི་ཕྱོགས་ལ་ཡོང་གི་ཡོད་འོ་འདི་མཐོང་གི་ཡོད་རེད། ཨོ་ཁེ། ད་འདི་ཁྱེད་རང་ཨེ་འདྲའི་པོ་སི་ཊིབ་མའིན་སེཊ་འཁྱེར་དུས་ད་ག་རང་མི་བཟང་པོ་འདྲ་ཨེ་ཊེ་རེག་བྱེད། ཡང་ན་ཁྱེད་རང་ལ་ཨོལ་རེ་ཌི་ཡོད་རྒྱུ་དེ་གི་མའིན་སེཊ་ལ་འོ་འདི་འདྲ་ཆེན་ཇི་ལས་ཁྱེད་རང་གི་རྗེས་ནས། སོ་སོ་འགྱུར་བ་ཅིག་བཏང་དང་ནི་འོ་འདི་ལི་རི་ལས་ཆོག་པ་ཅོ་དེ་འགྱུར་བ་འགྲོ་རི་ལས་ཆོག་འོ་འདི་མཐོང་གི་འདུག་གས། ད་འདི་ཁྱེད་རང་གི་ཆེད་དུ་ལབ་མེ་སེ་ཇེས་ག་རེ་ག་རེ་སྤྲད་ཀྱི་འདུག་ར། འདི་ཁྱེད་རང་གི་རི་ལེ་ཤན་ཤིབ་འདི་གི་ཆ་ཚང་ཨ་ནི་ལབ་མེ་སེ་ཇེས་ག་རེ་ག་རེ་སྤྲད་ཀྱི་འདུག་ཁྱེད་རང་གི་ཆེད་དུ། Love messages window, a new adventure in love is coming, get ready. Okay, ད་སིང་གལ་ཡིན་མཁན་འདི་ཚོའི་ཆེད་དུ་དེ་པར་ཊི་ནར་ལི་དོ་ད་ག་རང་ཁྱེད་རང་གི་ཆེད་དུ་ཝིན་ཌོ་ཨོ་པན་ཆགས་ཀྱི་འདུག་ཡུ་ནི་ཝར་སི་གིས་ཁྱེད་རང་གི་ཆེད་དུ་ཨོ་པན་ཆགས་ཀྱི་འདུག་ག་རེ་ཨོ་པན་ཆགས་ཀྱི་འདུག་ལབ་ན། New adventure. Love relationship སྒང་ལ་new adventure འགོ་བཙུགས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་get ready ལབ་བྱས་འོ་འདི་མེ་སེ་ཇི་སླེབས་ཀྱི་འདུག Embrace the sweet anticipation of love's arrival in your life. It's coming, my God. ཁྱེད་རང་ཚོ་གི་ཆེད་དུ་གང་ཞིག་མང་ཆེ་སིང་གལ་དེ་འདྲ་ཡོད་ས་རེད། དེ་གུ་རུབ་དེ་ནང་ལ་ཁྱེད་རང་ཚོ་གི་ཆེད་དུ་སླེབས་ཀྱི་འདུག་ལབ་བྱས་རི་ལེ་ཤན་ཤིབ་པོ་སི་ཊིབ་རི་ལེ་ཤན་ཤིབ་སླེབས་ཀྱི་འདུག་ལབ་དེ་རང་མེ་སེ་ཇི་སླེབས་ཀྱི་འདུག་ར། Train your energy and self-worth, beware. ཡིན་ནའི་ཁྱེད་རང་གི་ཆེད་དུ་ཡང་མཚམས་མཚམས་ད་ཁྱེད་རང་དཔེ་ཨེ་ཊེ་རེག་ཊིབ་མཐོང་དུས་མི་མང་པོ་ཡིས་ཁྱེད་རང་ལ་ཨེ་པྲོཆ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན་ཁ་ཤས་ཡང་དེ་ནང་ནས་ཊོག་སིག་དེ་འདྲའི་སླེབས་སྲིད་རེད། ཨེ་ནར་ཇི་དཔེ་ནེ་གེ་ཊིབ་ཡོད་རྒྱུ་དེ་འདྲའི་ཁྱེད་རང་གི་ཆེད་དུ་སླེབས་སྲིད་རེད། དེ་དུས་ཁྱེད་རང་དེ་བཞིན་ཨེ་ཝེར་ནེས་སྒང་ལ་བསྡད་ལབ་བྱས་མི་མང་པོ་ཁྱེད་རང་ལ་ཨེ་པྲོཆ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན། ཨོ་ཁེ། ཨ་ནི་ཊོག་སིག་རི་ལེ་ཤན་ཤིབ་ཀྱི་ག་ཅི་རེད། Drain your energy ར། ཁྱེད་རང་དེ་འདྲའི་པོ་སི་ཊིབ་ཨེ་ནར་ཇི་དེ་འདྲའི་མའིན་སེཊ་གཙང་མ་འཁྱེར་བསྡད་དུས་ཊོག་སིག་རི་ལེ་ཤན་ཤིབ་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཊོག་སིག་མའིན་སེཊ་དེ་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་འཁྱེར་བསྡད་མཁན་ཅིག་སླེབས་པ་ཡིན་པ་ཡིན་ན་དེ་གིས་ཁྱེད་རང་ལ་ཡང་ནེ་གེ་ཊི་བི་ཊི་སྒང་ལ་མར་འཐེན་བཞག་གི་རེད་ལབ་བྱས་འོ་འདི་མཐོང་གི་འདུག་གས། ད་འདི་ཁྱེད་རང་གི་ཆེད་དུ་ཕི་རེན་ཤིབ་ལབ་རི་ལེ་ཤན་ཤིབ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨོ་ཁེ། དེ་ཅིག་དོ་སྣང་བྱེད་ལབ་བྱས། སྤྱིར་བཏང་ནི་ད་ཁྱེད་རང་ཚོ་ལ་དཔེ་པོ་སི་ཊིབ་མའིན་སེཊ་ཡོད་རྒྱུ་ཅིག་སླེབས་ཡོད་མཐོང་གི་འདུག་ཡིན་ནའི་ད་གཅིག་མ་ཡིན་པ་མང་པོ་དེ་འདྲའི་སླེབས་ཡིན་སྲིད་ར། ཨོ་ཁེ། ཕི་རེན་ཤིབ་རི་ལེ་ཤན་ཤིབ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་མི་མང་པོ་འདྲ་ཐུག་ཡོད་དེ་འདྲ་ཡིན་སྲིད་ར། ཨོ་ཁེ། ད་དེ་ཡིན་དུས་ཁ་ཤས་དཔེ་པོ་སི་ཊིབ་མའིན་སེཊ་འཁྱེར་མཁན་ཡོད་རེད། ཁ་ཤས་ནེ་གེ་ཊིབ་ར། དེ་ཡིན་དུས་ཁྱེད་རང་གིས་དོ་སྣང་བྱེད། Falling fast, love happens quickly, but don't lose yourself in the process. ཨོ་ཁེ། ད་རང་ལབ་ལ་དཔེ་མགྱོགས་པོ་མགྱོགས་པོ་ཆགས་རེད། དེ་ཡིན་དུས་ཁྱེད་རང་གིས་སོ་སོ་སོ་པྲོ་སེ་སི་འདི་སྒང་ལ་སོ་སོ་སོ་ལུས་མ་བྱེད། གྷ་རའུན་ཌིང་ཨེ་ནར་ཇི་ར། པོ་སི་ཊིབ་མའིན་སེཊ་འདི་ཁྱེད་རང་གི་ཆེད་དུ་གྷའི་ཌེན་སི་སླེབས་སྲིད། འདི་གས་སེམས་ནང་ལ་ཉར་བསྡད་ད་རང་གིས་ཀོ་ཆི་ཞེན་པ་སེམས་ཁྲལ་བྱེད་དགོས་མི་འདུག་ལབ་ཤོག་ད་འདི་ཁྱེད་རང་གི་ཆེད་དུ་ལབ་མེ་སེ་ཇི་རི་ལེ་ཤན་ཤིབ་སྒང་ལ་སླེབས་ས་འདི་ཡིན་དུས། ནེག་སི་ཁྱེད་རང་གི་ཆེད་དུ་ག་རེ་སླེབས་རེད། ཀ་རི་ཡར་སྒང་ལ་ར། ཁྱེད་རང་གི་ཆེད་དུ་ཀ་རི་ཡར་སྒང་ལ་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ར། ཨོ་ཁེ། འདི་ག་རེ་ལེན་གྱི་འདུག་འདི་ག་རེ་ལེན་གྱི་འདུག་ ཁྱེད་རང་གི་ཆེད་དུ་འོ་དེ་འདྲ་ག་རེ་འདྲ་བོ་མཐོང་གི་འདུག་ལབ་ན་ར། ཁྱེད་རང་གི་ཆེད་དུ་ར་ཀེ་རི་ཡར་སྒང་ལ་ཅིག་ལམ་འགྲོ་མ་རྒྱུག་ནས་ཁྱེད་རང་ལ་དགེ་བ་མི་དགེ་བྱུང་བསྡད་དེ་འདྲ་བྱུང་ཡོད་ཀྱི་རེད། ཨོ་ཁེ། ད་ལྟ་ཀ་རེན་ཊི་ལི་ཅིག་བྱས་ན་ལམ་འགྲོ་མ་རྒྱུག་ནས་དགེ་བ་མི་དགེ་ཆགས་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ལ་པཱ་སི་ལ་དེ་འདྲ་ཅིག་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཚང་མ་སྒྲུབ་མ་ཐུབ་ནས་ཁྱེད་རང་ལ་དགེ་བ་མི་དགེ་འདྲ་བོ་ཆགས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། གང་ལྟར་ཁྱེད་རང་གི་ཆེད་དུ་ཀེ་རི་ཡར་སྒང་ལ་སླེབས་དུས་ཅིག་འགྲིག་མ་སོང་། འགྲུབ་མ་སོང་། ཏག་ཏག་ཅིག་ངའི་བསམ་པ་ནང་བཞིན་འགྲོ་མ་སོང་བསམ་ཡ་འདྲ་བོ་དང་ཅིག་འདུག་ཨོ་ཁེ། ད་ཁྱེད་རང་གི་ཆེད་དུ་ཀེ་རི་ཡར་ཕྱོགས་ལ་ཅིག་སེ་ཊིས་ཕེག་ཤན་མེད་རྒྱུ་ཨ་འདྲ་འདྲ་བོ་ཅིག་ཁྱེད་རང་གི་སེམས་ནང་ལ་ཟིན་བཞག་རྒྱུ་ཅིག་འདུག་ལས་ཀ་ཡི་ཕྱོགས་ལ་སླེབས་ཡོང་དུས་ར། ཨོ་ཁེ། ད་འདི་ག་རེ་དང་ག་རེ་ཡིན་པ་ཡིན་ན་ཡང་ཁྱེད་རང་གིས་འདི་བློས་བཏང་དགོས་འདུག་ཨོ་ཁེ། སེམས་ནང་ཉར་མ་བསྡད། ཧིལ་བྱེད་དགོས་འདུག་ག་རེ་དང་ག་རེ་ཁྱེད་རང་ལ་ཀ་རེན་ཊི་ལི་ཡོད། འོ་འདི་ལ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་འདི་རི་ལེ་ཤན་ཤིབ་ཡིན་སྲིད་ར། ཡང་ཀེ་རི་ཡར་ཕྱོགས་ལ་ཨེ་པ་ལའི་བྱས་ན་འགྲིག་ཡོད་རེད། ཁ་ཅིག་ལ་འདི། འདི་སེམས་ཀྱི་རྨ་འདི་ཁྱེད་རང་གིས་བློས་བཏང་དགོས་འདུག་ལབ་ཅིག་ཁྱེད་རང་གི་ཆེད་དུ་གྷའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ལ་འདི་གཅིག་བློས་བཏང་ཚར་གྱི་ར། འདི་བྱས་ནས་ཁྱེད་རང་ག་འདྲ་ཆགས་ཀྱི་འདུག་ལབ་ན། མི་གིས་ཁྱེད་རང་ལ་སྐད་ཆ་ནག་པོ་འདྲ་ལབ་ཡ་འདྲ་བོ་དང་། ཀམ་པི་ཊི་བྱེད་ཡ་འདྲ་བོ་དང་། ཀོམ་པི་ཊི་ཤན་འདྲ་བོ་འཁྱེར་ལབ་ཡ་འདྲ་བོ་དང་། ཁྱེད་རང་ལ་ཅིག་ཀོ་པི་འདྲ་བོ་བྱས་དང་། ཨ་ནི་ཁྱེད་རང་ལ་རྐང་པ་འཐེན་ཡ་ཚིག་རྒྱག་ཡ་འདྲ་བོ་དང་། ད་ག་རེ་ཡིན་པ་ཡིན་ནའི་ཨོ་ཁེ། ནེ་གེ་ཊིབ་མའིན་ཌི་སེ་ཊི་ཡོད་མཁན་མི་དེ་འདྲ་མང་པོ་འདུག་ད་འདི་ཚང་མ་ཁྱེད་རང་གི་མི་ཚེ་ནང་ནས་མར་འདོན་འགྲོ་གི་རེད་ལབ་ཅིག་སླེབས་འདུག་ཨོ་ཁེ། ད་འདི་ཨེ་འདྲ་ཅིག་འདུག་ཕར་ཚུར་གཅིག་གཅིག་ནས་ཅིག་ཕར་ཚུར་ཕྲག་དོག་འདྲ་བོ་བྱེད་བསྡད་དེ་འདྲ་ཡིན་སྲིད་རེད། རྐང་པ་འཐེན་ཡ་ཚིག་རྒྱག་ཡ་དེ་འདྲ་ཡིན་སྲིད་རེད། ར་མདུན་ལ་ཡག་ཐོག་ཅིག་རྒྱབ་ལོགས་ནས་ཁ་བཏང་བསྡད་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་མདུན་ནས་ཁོ་རང་ཁྱེད་རང་ལ་ཅིག་ནག་པོ་འདྲ་བོ་ཅིག་བྱེད་བསྡད་དེ་འདྲ་ཡིན་སྲིད། ག་རེ་ཡིན་པ་ནི་ཅིག་འདུག་ཨོ་ཁེ། ཁྱེད་རང་ལ་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་གི་ཁ་ཅིག་འདི་ཚང་མ་ཁྱེད་རང་གིས་ཨེ་ཊེ་རེག་བྱེད་ཀྱི་འདུག་ལབ་ན། ངས་ད་གིན་ཞུ་བ་ནང་བཞིན་རེད། ཡུ་ནི་ཝར་སི་གིས་ག་རེ་བཏང་གི་རེད། ང་འགྲིག་མ་སོང་བསམ་ནས་སེམས་ནང་ལ་ཟིན་བསྡད་ཡོད་ན། ཡུ་ནི་ཝར་སི་གིས་ཨོ་ཁེ་མ་འགྲིག་པ་འདི་བཏང་བསྡད་རེད། ཨོ་ཁེ། ཡུ་ནི་ཝར་སི་དེ་དཔེ་པོ་སི་ཊིབ་དཔེ་ནེ་གེ་ཊིབ་འདྲ་ཡོད་མ་རེད། སོ་སོ་ཡིས་ག་རེ་ཨེ་ཊེ་རེག་བྱེད་བྱེད་རེད། འདི་ཁྱེད་རང་ལག་པ་ལ་ཡོད་རེད་ར། དེ་འདྲ་ཁྱེད་རང་གིས་དཔེ་པོ་སི་ཊིབ་ཨེ་ཊེ་རེག་བྱེད་ཀྱི་ཡོད་ན་ཡུ་ནི་ཝར་སི་གིས་པོ་སི་ཊི་བི་ཊི་རྐྱང་རྐྱང་བཏང་བསྡད་རེད་ར། ནེ་གེ་ཊི་བི་ཊི་འདྲ་བོ་སོ་སོ་མའིན་ཌི་སེ་ཊི་ཤུགས་ཆེན་པོ་འཁྱེར་བསྡད་ཡོད་ན་ཡུ་ནི་ཝར་སི་གིས་དེ་ལ་དཔག་པའི་བཏང་བསྡད་རེད། ཁྱེད་རང་ཆུན་པག་རེད་ལབ་ཡ་ཆོག་ཆུན་པག་ཨོ་ཁེ། ཆུན་པག་ག་ལབ་རེད། ཚིག་དེ་དྲན་མ་སོང་། འོ་དེ་ཁྱེད་རང་གིས་ད་ལྟ་འདིའི་སེམས་ནང་ལ་འདི་འཁྱེར་བསྡད་པ་ཡིན་པ་ན་ཁྱེད་རང་ལ་དེ་འདྲ་བྱུང་བསྡད་རེད། ཨོ་ཁེ། དེ་འཁྲུག་པ་དང་འཁྲུག་འཛིང་དང་རྙོག་དྲ་དང་ཨ་ནི་ཀམ་པི་ཊི་དང་ཨ་ནི་འོ་དེ་འདྲ་རེད། ད་ཁྱེད་རང་གི་ཆེད་དུ་ཅིག་སྡུག་པ་ཅིག་རེད། ཨོ་ཁེ། འདི་ཀ་རི་ཡར་ཕྱོགས་ལ། ད་ཁྱེད་རང་གིས་འདི་བློས་བཏང་བ་ཡིན་པ་ཡིན་ན་ཨ་ནི་སེམས་ནང་སྐྱིད་མི་འདུག་ང་ལ་ད་ལྟ་ཀ་རེན་ཊི་ལི་ག་རེ་དང་ག་རེ་འདུག་འོ་འདི་ཡང་ཞེ་པོ་རེད། ཁ་ཤས་ད་འདི་ཁོ་རང་ཡོད་མ་རེད་ལབ་ཡ་ཆོག་སོ་སོ་ལ་ཡོད་རྒྱུ་འདི་ཁོ་རང་མི་མང་པོ་ཅིག་ལ་འདི་ཁོ་རང་མེད་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ང་ལ་འདི་ཀ་རེན་ཊི་ལི་ག་རེ་དང་ག་རེ་ཡོད་པ་འདི་I appreciate that ལབ་ཡ་ཆོག་འོ་འདི་ཨེ་པི་རི་ཤི་ཨེཊ་སྒང་ལ་ཁྱེར་ཤོག་ད་ཨེ་ནར་ཇི་ར། འདི་ཁྱེད་རང་གི་མི་ཚེ་ནང་མེད་པ་ཆགས་འགྲོ་གི་འདུག་གས། ད་འདི་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་སོ་སོ་ཡི་མེ་སེ་ཇི་འདི་སུའི་ཆེད་དུ་རེད་འདུག་སོ་སོ་ཏག་ཏག་གྷའི་ཌེན་སི་འདི་ལེན་ད་ར་ཁྱེད་རང་ཚོ་ལ་ཡག་པོ་ཆགས་ཡ་ཉག་གཅིག་རེད་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོ་ཆེད་དུ་རེ་ཌིང་དང་སི་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ལེན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་ཡ་རེད། ཨ་ནི་ཁྱེད་རང་གི་བརྙན་ཐུང་ལ་དགའ་རྟགས་བྱས་པ་དང་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།